ད་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་སྟེ། ཡིན་ནའི་ད་ང་རང་ཚོ་ཅིག་ག་ཚོད་རེད། བོད་རིགས་ཚོ་དཀའ་ངལ་གཙོ་བོ་ང་རང་ཚོ་ལས་ཀྱི་འབྲེལ་བ་ཞིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་འོག་ལ་མར་སྐྱེལ་ཡ། དེ་བཞིན་ད་འདི་ང་རང་ཚོ་ཐུན་མོང་མ་ཡིན་པ་རེད། ཨ་ནི་ད་འདིའི་ཐོག་ནས་ད་བསམ་བློ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་དེ་ད་ཞབས་པང་ལ་སྐྱེས་ནས། ཨ་ནི་ང་ཚོ་ལས་ཀ་རུ་ད་རིམ་པ་རུ་མང་པོ་བྱས་པ་རེད། རིམ་པ་ད་ཨ་ནི་དང་པོ་རིམ་པ་ཚད་མཐོ་ཤོས་རུ་ཆ་བཞག་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་བསྐྱངས་སྟངས་བྱས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་བསྐྱངས་སྟངས་ནང་བཞིན་ཅིག་ད་གང་ན་ཡིན་དངོས་གནས་བྱུང་བྱུང་སེམས་ཅན་ཐམས་ཅད། ཨ་ནི་གང་ལྟར་འཛམ་བུ་གླིང་འདི་ན་ཡོད་པའི་ཨ་ནི་སྲོག་ཆགས་ཡོད་དོ་ཅོག་ཨ་ནི་ད་དེ་ནས་ཨ་ནི་འཛམ་བུ་གླིང་འདི་ན་ཡོད་པའི་མི་སྣ་ཆེ་ལ་ཆུང་འདྲ་མི་རིགས་འདྲ་མི་འདྲ་ཆོས་ལུགས་སྣ་ཚོགས། ཨོ་དེ་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཚང་མ་བློ་ལ་ཅིག་པའི་བརྩེ་བ་དང་ཨོ་དེ་འདྲ་བྱས་ནས་གོ་མེད་ཅིག་བྱས་ད་ཚད་མཐོ་ཤོས་དེ་བྱས། ད་དཔེ་རུ་བྱས་ནས་ཕ་མ་ཅིག་ཡིན་པས་ནས་སྤུ་གུ་དེ་གི་ལས་ཀ་བྱེད་སྟངས་འདི་ད་ལས་ཀ་བྱེད་སྟངས་ད་སྤུ་གུ་ཁོ་རང་འཚོ་བ་ཅིག་ཁུངས་འཁྱོལ་ན་འགྲིག་ས་རེད་ཟེར་གྱི་ཡོད་རེད། སྤུ་གུ་དེ་ཅིག་ནམ་རྒྱུན་ནས་ད་སྤྱོད་པ་བྱེད་སྟངས་དང་ཨ་ནི་རིག་པའི་རྣམ་དཔྱོད་དང་དེ་ལྟས་ཞན་པ་ཡོད་པ་ཡིན་ན་ཕ་མའི་རེ་བ་དེ་ད་ཁོ་རང་མི་ཚེ་ཁུངས་འཁྱོལ་འགྲིག་ས་རེད་ཟེར་གྱི་ཡོད་རེད། ད་དེ་ནས་སྤུ་གུ་དེ་གི་བྱེད་སྟངས་བྱེད་ལུགས་དེ་བད་ཁོ་རང་ནས་ཕ་མ་ཡ་རབས་བྱེད་སྟངས་ཕ་མ་བད་བསམ་བློ་ཆུ་ཚད་མཐོ་པོ་ཡོད་དེ་མཁན་ཅིག་གིས་འོ་དེ་འདྲ་ཞིག་གི་ཐོག་ནས་ཅིག་བལྟས་ནས་སེམས་པ་ད་ཕ་མ་ཁོ་རང་ནང་བཞིན་གྱི་བྱེད་ཐུབ་པ་ན་ད་ཕ་མ་དེ་དགའ་ཤོས་ཡོང་གི་ཡོད་རེད། དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་དགོངས་པ་བཞེས་སྟངས་རེད། འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས་སྟངས་དེ་འདྲ་ཧ་ལས་པའི་ཚད་མཐོ་པོ་བརྗོད་པ་ཡིན་ཙང་ད་ང་རང་ཚོ་དེ་འདྲའི་ནང་བཞིན་གྱི་ཁ་མིག་ཡར་ལྟ་བྱས་ནས་སོ་སོའི་དཔེ་ད་ང་རང་ཚོའི་རྩ་བའི་བླ་མ་ཆགས་ཀྱི་ཡོད་རེད། ཕ་མ་ལ་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་ད་འདི་གི་མཛད་པ་བསྐྱངས་སྟངས་ནང་བཞིན་གྱི་བྱུང་བ་ཡིན་ན་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ད་དགྱེས་པ་ཆེ་ཤོས་འོང་དེ་ཡིན་དགོས་རེད། ད་རྒྱུན་ལྡན་བཀའ་གནང་གི་འདུག་བ། ཨ་ནི་ཁྱེད་རང་ཚོ་ངས་དགེ་ཕྲུག་ཡིན་དྲན་གྱི་འདུག་ན་ཨ་ནི་སྟོང་ཉིད་ལྟ་བ་སྒོམ་དགོས་དང་བྱང་ཆུབ་སེམས་སྒོམ་དགོས་བཀའ་གནང་འདུག་ཡིན་རྒྱུ་དགོངས་པ་དེ་ག་རེ་ཟེར་དུས་ད་སྟོང་ཉིད་ལྟ་བ་བྱང་ཆུབ་སེམས་ཙམ་ཆོས་སྐད་ཆ་སླེབས་འགྲོ་རེད་བ། དེ་མ་ཡིན་པ་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་ཐུབ་ཡ། ཨ་ནི་ཅིག་མི་རིགས་ཁྱད་མེད། ཆོས་ལུགས་ཁྱད་མེད། ཕོ་མོ་ཁྱད་མེད། དབུལ་ཕྱུག་ཁྱད་མེད། འོ་དེ་འདྲའི་ཁྱད་པར་མེད་པ་བྱས་ནས་དེ་ནས་བསམ་བློ་བཏང་ཐད་དེ་འདྲའི་ཅིག་གི་རིམ་པའི་ཅིག་ལ་སླེབས་པ་ཡིན་ན་ཨ་ནི་དངོས་གནས་སྐྱབས་མགོན་ཆེན་པོ་དང་ཕ་མ་མ་སོན་པའི་བློ་བདེ་ནས་སྤུ་གུ་ཚོའི་བའི་ཁ་ཅིག་ཕ་མས་ད་ཕ་མ་ཡ་རབས་ཚད་མཐོ་པོ་ཅིག་གིས་ཨེ་འདུག་སྤུ་གུ་འདི་ནང་བཞིན་འཇགས་པོ་ཅིག་བྱས་འདུག་དཔེར་ན་གནའ་སྔ་མོ་དུས་རབས་11ནང་བྱས་པས་ན་ལྷ་བླ་མ་ཡེ་ཤེས་འོད་ལྷ་བླ་མ་བྱང་ཆུབ་འོད་བྱས་ནས། ལྷ་བླ་མ་ཡེ་ཤེས་འོད་དེ་ད་དངོས་གནས་ཅིག་ག་ཚོད་རྒྱལ་པོའི་རྒྱལ་རྒྱུད་བྱས། རྒྱལ་རྒྱུད་བྱས་ནས་ཨ་ནི་ཅག་སངས་རྒྱས་བསྟན་པ་དེ་ཤུགས་ཅིག་མི་ཉམས་དམའ་བོ་ཆགས་ནས་བོད་ནང་ལ་ད་ག་ནས་ལོ་300ཟེར་ནས་བོད་སིལ་བུ་འཐོར་བའི་སིལ་བུ་གནས་པ་ཟེར་བ་ད་སིལ་བུ་འཐོར་བའི་གནས་སྐབས་བྱས་ནས་ལོ་300ཙམ་ཟེར་ནས་ཉམ་ཐག་པ་ཤུགས་ཅིག་གནས་བྱས། ཨ་ནི་བོད་ཀྱི་དེ་ད་ཆོས་རྒྱལ་བརྒྱུད་པ། ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་འདྲའི་ཞིག་གི་ཐུགས་ཁུར་ཅིག་བཞེས་བྱས་དེ་ནས་ཨ་ནི་ཁོ་རང་གི་ཚ་བོ་ལྷ་བླ་མ་བྱང་ཆུབ་འོད། ལྷ་བླ་མ་བྱང་ཆུབ་འོད་ཀྱིས་དེ་ག་ནང་བཞིན་གྱི་ཐུགས་བསྐྱེད་ཡོང་དུས་ཨ་ནི་ལྷ་བླ་མ་བྱང་ཆུབ་ཡེ་ཤེས་འོད་དཔེ་ཐུགས་དགྱེས་ནས། ད་ངས་ལས་ཀ་བྱས་ཏེ་ཁྱེད་རང་བྱས་ཏེ་ལྷག་ཅིག་ང་བྱས་ཀྱི་ཡོད་མ་རེད། ངས་ཁྱེད་རང་དེ་འདྲ་བྱེད་ཀྱི་རེད་བསམ་བསམ་བྱུང་མ་སོང་། ད་ཁྱེད་རང་གིས་ད་དུང་བྱེད་ཀྱི་འདུག་བ། ད་ལྟ་ང་ལ་འདི་ལྷག་དགོས་མི་འདུག་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་པ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཛད་པ་བསྐྱངས་ཡིན། ད་ང་རང་ཚོ་འདི་ལྟར་རྒྱ་ཆེ་རྒྱ་ཐམ་པའི་ཅིག་ག་ཟེར་དོ་མཉམ་པ་ཟེར་གམ་ས་དེ་འདྲའི་དུ་ཡོང་ཡོད་མ་རེད་དེ། ཡིན་ན་ཡང་བས་ག་ཟེར་ད་ཕལ་ཆེར་ཕུལ་ཟིན་པ་བྱིན་གྱིས་རློབས་ཞེས་གསོལ་བ་བཏབ་པ་ནང་བཞིན་བྱས་ནས། ཨ་ནི་སོ་སོའི་དྲིན་ཅན་རྩ་བའི་བླ་མ་རེད། ཕ་མ་རེད། ད་ཕ་མ་དངོས་གནས་ཕ་མ་ལས་ཀྱི་ལྷག་ཞིག་གི་དེ་འདྲའི་གི་རྒྱུ་དམ་པ་དེ་འདྲ་ཞིག་ཆགས་པ་སྐྱེས་ནས། འོ་དེ་འདྲ་ཞིག་བྱས། ད་ང་ཚོ་ཚེ་འདི་ལ་སོ་སོའི་ཧུར་ཐག་པ་དང་ད་ལྟ་འདི་རྣམ་པ་ཚོས་རྗེས་ནང་ཆོས་སློབ་སྦྱོང་སློབ་ཁྲིད་ཞུ་ཡ་རེད། ཨ་ནི་སོ་སོས་ག་ཚོད་ཐུབ་ཐུབ་ཉམས་ལེན་ཅིག་གནང་ཡ་གང་དེ་འདྲ་ཞིག་གནང་གི་ཡོད་རེད། ད་འདི་ག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་བསྐྱངས་མཛད་པའི་དེ་ཞབས་འདེགས་སྒྲུབ་ཡ་ལ་ཨ་ནི་ལམ་ཁ་ཡག་ཤོས་ནང་ཐེ་གི་ཡོད་རེད། དཔེ་མི་སྲིད་བསོད་ནམས་ཆེན་པོ་རེད། དགེ་བ་བཟང་པོ་རེད། ད་དེ་ནས་ཨ་ནི་སྐབས་སུ་བབ་པ་དེ་ལ་ད་ང་རང་ཚོ་བོད་ཀྱི་མི་རིགས་འདི་ཨ་ནི་བསམ་བློ་བཏང་པས་ན་ཉམ་ཐག་པོ་རུ་ཆགས་བསྡད་ཡོད་རེད། ད་དེ་ཤེས་དགོས་ཡོད་རེད་ང་རང་ཚོ། ད་མཉམ་པོ་དུ་དཔེར་ན་སྔོན་མ་ང་ཆུང་ཆུང་སྐབས་ཡིན་པ་ཡིན་ན་ཞེ་པོ་ཅིག་གིས་ཉམ་ཐག་པོ་རུ་ཅིག་གས་སོང་། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བརྟེན་ཚང་མ་གྲ་འགྲིག་པོ་འདུག་བསམ་བློ་བྱུང་གི་འདུག་བ། ཨ་ནི་འོ་དེ་འདྲ་ཅིག་རེད། ད་དེ་ནས་ད་དུང་བད་ཁོ་རང་ནས་བསམ་བློ་དྲན་བྱས་ཏེ་བསམ་པ་ལ། ཅིག་ད་ང་ཚོའི་འདྲ་པོ་ཅིག་གིས་ཆུང་ཆུང་གི་ལ་ད་ལོ་ 18་19་20་དེ་འདྲའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་རེད། ང་ཚོ་གི་སངས་རྒྱས་ཀྱི་བསམ་པར་བྱེད་མ་གཏོགས་དངོས་གནས་ཁོང་གིས་ང་ཚོ་ལ་བཀའ་དྲིན་ག་འདྲ་ཆེན་པོ་ཡོད་རེད། བཀའ་དྲིན་ཆེ་སྟངས་ཆེ་ལུགས་དེ་ང་ཚོ་མཐོང་གི་ཡོད་མ་རེད་པ། མཐོང་མེད་པ་ཡིན་ཙང་མཇལ་གྱི་ཡོད་མ་རེད། མཐོང་གི་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་བོད་ཁ་ནས་ད་རྒྱལ་བ་རིན་པོ་ཆེ་ད་དངོས་གནས་ཁོ་རང་ད་སངས་རྒྱས་རེད་ཟེར་ནས་འོ་དེ་འདྲ་བྱས་ནས་ང་ཚོས་གུས་ཞབས་བྱས་བྱས་དེ་འདྲ་ཞིག་རེད། དེ་རེད་མ་གཏོགས་དངོས་གནས་རང་སྐུ་ལས་སྐྱོན་སྟངས་འདི་ང་ཚོས་མཇལ་ཡོད་མ་རེད། ད་དེ་ཨ་ནི་ཅིག་ད་ལྟ་ནས་ད་ང་རང་འགྲོ་ཆ་བཞག་ན་ལོ་ཡར་སླེབས་ནས་ཨ་ནི་འཛམ་བུ་གླིང་འདི་ཚོའི་ག་བ་གཡས་དང་གཡོན་ག་མང་པོ་ཅིག་མཐོང་། ཨ་ནི་ང་ཚོའི་བོད་རིགས་ཚོའི་ས་ཆ་ག་བ་ག་ས་ཅིག་མཐོང་། དེ་འདྲ་བྱས་ཡོང་དུས་ཨ་ནི་ཅིག་ཡང་ཟབ་པོ་ར་བ་ཅིག་འོ་ད་མ་སྐྱབས་མགོན་ཅིག་བཀའ་སློབ་ཁ་ཤས་ཁ་ཤས་ཕེབས་པ་འདི་ཚོ་ངས་དྲན་གྱི་འདུག་འོ་དེ་ཚོ་ཕྱོགས་གཅིག་དྲན། གཉིས་ནས་བོད་པའི་གནས་སྟངས་དང་འཛམ་བུ་གླིང་ནང་ད་ཕྱོགས་ག་བ་ག་ས་ལ་གྱར་ནས། ག་བ་ག་ས་ལ་གྱར་ནས་ད་ཨིན་ཇིའི་ཚིག་བྱས་ན་diaspora ཟེར་བ། diaspora Jewish diaspora ལབ་ནང་བཞིན་བྱས་ནས་ཇིའུ་མི་རིགས་དེ་ཤུགས་ཆེ་ཐོར་བྱས། འོ་འདི་འདྲ་ཅིག་དེ་diaspora དེ་འདྲ་ཆགས་བྱས་རེད། ད་ཡིན་རྒྱུ་diaspora དེ་དེ་Jewish ད་Jewish དེ་མིག་དཔེ་ཆེ་ཤོས་རུ་ཕྱིན་གྱི་རེད། དེ་ནས་ད་དེ་ནས་ཨ་ནི་ང་རང་ཚོ་གཅིག་ཆགས་ཀྱི་ཡོད་རེད། བོད་རིགས་ཚོ་གཅིག་ཆགས་ཀྱི་ཡོད་རེད། ད་Jewish དེ་དང་ང་རང་ཚོ་བོད་རིགས་འབྲེལ་བ་འདྲ་བོ་ག་རེ་ཅིག་ཆགས་ཡོད་ཟེར་ན་ཇིའུ་དེ་ཚོ་ཕ་གིའི་སོ་སོའི་ལུང་པ་ནས་རྦད་དེ་རྒྱང་འབུད་བཏང་བཞག་ལ། རྒྱང་འབུད་བཏང་བཞག་ནི་ཕྱི་ལོགས་པ་གྱར་ནས་འོ་དེ་འདྲ་རེད། ད་དེ་རེད་མ་གཏོགས་གཞན་འཛམ་བུ་གླིང་ག་བར་བསྟན་པ་ནས་རྒྱ་མི་མང་པོ་ཞིག་ད་ག་བ་ག་ས་གྲམ་འགྲོ་འདུག་ག་བ་ག་ས་གྲམ་འགྲོ་ཅ་ན་གྲམ་ག་བ་ག་ས་འདུག་བ། དེ་ཡོད་རེད་དེ་ང་ཚོ་དང་མི་འདྲ་བ་ག་རེ་ཟེར་བ་ཡིན་ན་ང་རང་ཚོ་ཕ་གིའི་ལུང་པའི་ནང་ལ་ད་བཏོན་བཞག་པ་ཞིག་ཡོད་རེད་ད། སོ་སོའི་ལུང་པ་ནས་ཕར་སྤེལ་བྱས་པ་ཚོ་དེ་ཆགས་ཀྱི་ཡོད་རེད། འོ་དེ་བྱས་ན་ནི་ང་ཚོའི་མི་རིགས་འདི་ག་རེ་ཆགས་ཡོང་བསམ་པ་ཞིག་ད་ལྟ་ང་ཚོའི་མི་རིགས་འདི་ཡང་ད་ང་ཚོའི་མི་རིགས་ཞེ་པོ་ཅིག་ཡིན་བསམ་གཞན་པ་ལ་མཐོང་ཆུང་ཁྱད་གསོད་རུ་དེ་འདྲ་ད་བྱེད་མི་ཉན་པ་རེད། ཡིན་ན་ཡང་ང་ཚོའི་མི་རིགས་འདི་གལ་ཆེན་ཆགས་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་བསྟན་པ་དང་འབྲེལ་ཏེ་ཡོད་རེད། སེམས་ཅན་ལ་ཕན་པ་སྒྲུབ་པ་དང་འབྲེལ་ཏེ་ཡོད་རེད། ད་རྣམ་པ་ཚོ་དེ་ཕེབས་ཡོད་མི་ཚང་མ་ཕྱི་རྒྱལ་ཡུལ་གྲུ་ཚོ་དེ་ཁོང་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་བ། ཧ་ལས་པའི་དགའ་པོ་བྱེད་ཀྱི་འདུག་བ། ཁོང་ཚོས་བོད་ཁ་ནས་ངའི་གྲོགས་པོ་ཚོས་ལབ་ཀྱི་འདུག་དེ་ཁོང་ཚོས་དེ་ང་ཚོ་བོད་པ་ཚོ་དེ་སླེབས་དུས་དཔེ་ཚོ་འཚོ་བ་ཁོ་ལོགས་ཀ་རེད་ཤག་ཟེར་གྱི་འདུག་བ། སེམས་ལ་དཔེ་ཁོང་ཅིག་ཆོས་ཀྱི་ཅིག་ཞག་ཟིག་རུ་ཅིག་དཔེ་ཅིག་འཚོ་བ་ལོགས་ཀ་སླེབས་ཀྱི་འདུག་སོང་དེ་ཚོ་ཁོ་རང་ཚོ་གསུང་གི་འདུག་ཕྱི་རྒྱལ་མི་ཚོ་ངའི་གྲོགས་པོ་ཚོ་ཡོད་རེད། འོ་དེ་འདྲ་ཞིག་ད་དེ་ཡིན་པ་ཡིན་ཙང་གནས་སྟངས་དེ་འདྲ་ཞིག་རེད། གནས་སྟངས་དེ་འདྲ་ཡང་ཕྱོགས་གཅིག་ནས་བཤད་རྐྱེན་ངན་གྲོགས་སུ་ཤར་བ་ཟེར་གྱི་ཡོད་རེད། རྐྱེན་ངན་གྲོགས་སུ་ཤར་བ་ཟེར་ནས་ད་ཇིའུ་དེ་ཚོ་ཆ་བཞག་གི་ཡིན་ན་ཨ་ནི་ཤུགས་ཆེན་མ་གྱར་བྱས་ཨ་ནི་གྱར་ནས་སོ་སོའི་མི་རིགས་འདི་ད་རང་ཚུགས་ཐོག་ཞེ་བརྟན་པོ་ཞིག་ཉར་ནས་ད་གྲམ་ད་གྲམ་བསྡད་ཡོད་རེད་དེ། བརྟན་པོ་ཞིག་ཉར་བྱས་ཨ་ནི་སོ་སོའི་མི་རིགས་ནང་ལ་སློབ་སྦྱོང་སྤྲད་སོ་སློབ་སྦྱོང་སྤྲད། ཨ་ནི་མཐུན་རྐྱེན་དེ་སྐྱོ་བ་དེ་ཚོ་ལ་རོགས་པ་བྱས་ནས་ཡག་ག་ན་ཡར་བླངས་ཐུབ་ཐུབ་ཅིག་ད་སོ་སོའི་མི་རིགས་ག་ཚོད་སུ་ད་སྐྱོབ་ཐུབ་ཡ་ད་བླངས་ཐུབ་ཡ་ཅིག་འོ་དེ་འདྲའི་ཅིག་གི་ཅིག་བྱས་ནས་ད་ད་ཆ་ཨ་རི་དང་ག་བ་རེ་འགྲོ་བ་ཡིན་ནའི་ད་དཔོན་པོ་ཆེ་རིགས་ཆེ་སའི་ནང་ལོགས་ལ་ཇིའུ་མི་རིགས་ཁེངས་བསྡད་ཡོད་རེད། ཇིའུ་མི་རིགས་མ་གིའི་མི་མང་སྐྱོ་པོ་ཅིག་དཀའ་ངལ་འཕྲད་པ་དང་ཉེ་བའི་ཁང་སུ་ལམ་སང་རོགས་ཅིག་རེད། དེ་འདྲ་ཞིག་ཡོད་རེད། སོང་ཙང་ཡང་འདི་ཡང་རྐྱེན་ངན་གྲོགས་ཤར་ཟེར་ཅིག་འདིའི་ཐོག་ནས་ནི་འོ་ནི་སྐྱབས་མགོན་རིན་པོ་ཆེ་རེད། ད་ཅིག་ག་ཚོད་1959་ནས་བཟུང་རེད། ད་ད་ལོ་འཛམ་བུ་གླིང་འདིའི་ནང་ལ་ཞེ་པོ་ཅིག་གི་དེ་ག་ཚོད་རེད། ད་མཚན་སྙན་གྲགས་ཨ་ནི་འཛམ་བུ་གླིང་གི་བདེ་སྡུག་ལ་དེ་འདྲ་དགོངས་པ་རྒྱ་ཆེན་པོ་བཞེས་བྱས། འོ་འདི་དེ་བཞིན་ད་འཛམ་བུ་གླིང་ལ་ཕན་ཐོགས་ཉི་མ་ཤར་བ་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་དེ་འགྲུབ་ཡོད་རེད། འདི་ང་ཚོའི་བོད་པའི་གཟི་བརྗིད་རེད། འོ་ད་སྐྱབས་མགོན་རིན་པོ་ཆེ་བོད་ཁོང་ཚོའི་དབུ་ཁྲིད་གཅིག་གིས་དེ་འདྲ་ཞིག་གནང་ཡོང་དུས་བོད་མི་ཚང་མ་ལ་ད་ཁྱ་རྒྱ་སྒོ་ཁྱ་རྒྱ་བཟོ་དགོས་ཞིག་ཆགས་པ་རེད། འོ་དེ་འདྲ་ཞིག་གི་ཆ་ནས་ཨ་ནི་ང་རང་ཚོ་ག་བ་ལ་བསྡད་པ་ཡིན་ནའི་ད་དེ་ལ་ད་ཇིའུ་དེ་ཚོ་མིག་དཔེ་ལྟ་ནས་ཁ་མི་ཡ་ད་བྱས་བྱས་ཇིའུ་དེ་ཚོ་མིག་དཔེ་བལྟས་ནས་སོ་སོའི་མི་རིགས་བརླག་མ་འགྲོ་ཡ་ཞིག་མི་རིགས་བརླག་མ་འགྲོ་ཡ་ཞིག་དང་ཨ་ནི་མི་རིགས་མཉམ་དུ་རིག་གཞུང་བརླག་མ་འགྲོ་ཡ་ཞིག་མི་རིགས་དང་རིག་གཞུང་གཉིས་དེ་འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ལ་ག་རེ་ཟེར་གི་ཡིན་ན། མི་རིགས་དང་རིག་གཞུང་ནང་བྱས་པ་ཡིན་ན་ད་དེ་ཨ་ལ་གོམ་པ་དང་པོ་དེ་གོམ་པ་དང་པོ་དེ་སྐད་ཡིག་དེ་རེད་ཤག་སྐད་ཡིག་དེ། ཨ་ནི་སྐད་ཡིག་དེ་ལ་ངས་རྣམ་པ་ཚོས་ངས་ད་ནི་ཞུ་གི་ཡིན། ད་དེ་ངས་གཡས་དང་གཡོན་ག་བ་ག་བ་མཐོང་ནས་རང་བོད་རིགས་གཅིག་པོ་མ་རེད། བོད་རིགས་མ་ཡིན་མཁན་ཚོ་ཡིན་པ་ཡིན་ནའི་ད་ཕྱི་རྒྱལ་མི་ཀོ་རི་ཡན་དང་ཇ་པ་ནིས་དང་དེ་འདྲ་ཡིན་པ་ཡིན་ནའི་ས་ཆ་གཞན་པ་ལ་སླེབས་ཚར་དུས་ཨ་ནི་ཁོང་ཚོས་ཅིག་ག་ཚོད་སྐད་ཡིག་དེ་བརླག་སོང་ན་ཨ་ནི་ཉེན་ཁ་ག་རེ་ཡོད་མེད་སྐྱོན་ག་རེ་ཡོད་མེད་འདི་ཚང་མ་ངས་མཐོང་བསྡད་ཡོད་རེད། ད་སོང་ཙང་ད་ང་ཚོ་བོད་རིགས་ཚོ་ཡིན་པ་ནི་སྐད་ཡིག་མ་བརླག་པ་དེ་གལ་ཆེན་པོ་ཞེ་པོ་གནང་དགོས་འདུག་ད་དེ་སྐད་ཡིག་མ་བརླག་པ་ད་རེད། སྐད་རྒྱག་མཁན་ནི་མང་པོ་ཡོད་རེད། སྐད་ཡིག་བརླག་ན་འགྲིག་མི་འདུག་སྐད་ཡིག་བརླག་ན་འགྲིག་མི་འདུག་ཟེར་གྱི་ཡོད་རེད་དེ། ཡིན་ད་ངས་འདུག་བལྟས་ཡོང་དུས་ཙམ་པ་ལ་ལས་འགན་ ཆེ་ཤོས་ཆེ་ཤོས་དེ་ད་ལྟ་ཅིག་བོད་རིགས་ཚོགས་པའི་གི་ཨ་ནི་ཚོགས་པ་དེ་འདྲ་བྱས། ཚོགས་པ་དེ་འདྲ་བཙུགས་ནས་ཚོགས་པའི་ཨ་ནི་ཉི་མའི་སློབ་གྲྭ་ཡོང་གི་ཡོད་རེད། གཟའ་ཉི་མའི་གཟའ་མཇུག་སློབ་གྲྭ་ཟེར་སློབ་གྲྭ་དེ་འདྲ་ཡོང་གི་ཡོད་རེད། ད་དེ་དཔེ་རྩ་ཆེན་པོ་རེད། ཧ་ལས་རྩ་ཆེན་པོ་རེད། ད་དེ་ནས་ངས་འདུག་བལྟས་པས་ན་གལ་ཆེ་ཤོས་སྐད་ཡིག་ཐོག་ལ་བྱས་པ་ན་གལ་ཆེ་ཤོས་དེ་ཕ་མ་དེ་ཆགས་འདུག་ད་ནི་ངས་ད་རྣམ་པ་ཚོར་ཞུ་གི་ཡོད་རེད། རྣམ་པ་ཚོ་ཡོད་རེད་བ། འདི་སོ་སོ་ངོ་མཁྱེན་པའི་ཡང་བོད་རིགས་གཞན་པ་ཡོད་རེད། ཁོ་ཚོ་ལ་ཡིན་གཅིག་མིན་གཅིག་གསུང་རོགས་གནང་། ད་དེ་དེ་དཔེ་ཁོ་རང་ཁོས་རྡོ་རྗེ་དགྲ་འདུལ་གྱི་སྐད་ཆེན་པོ་དཔེ་ཤུགས་ཆེན་པོ་ཞུ་ལབ་ཀྱི་འདུག་གསུང་རོགས་གནང་། གལ་ཆེན་པོ་ཞུ་ལབ་ཀྱི་འདུག་ཨ་ནི་ཅི་ད་གང་ལྟར་ཡིན་དེ་ང་རང་གི་བདེ་སྡུག་སྐད་ཆ་མ་རེད། ང་ཚོ་མི་རེ་རེ་གི་བདེ་སྡུག་སྐད་ཆ་མ་རེད། བོད་སྤྱི་པའི་དོན་དག་རེད། འོ་དེ་འདྲ་བྱས་ཡོང་དུས་སྐད་དེ་ཕ་མས་ཀྱི་ག་རེ་བྱེད་དགོས་འདུག་ཟེར་གྱི་ཡིན་ན། ཅི་ག་ཟེར་རེད། སྤུ་གུ་དབྱིན་ཇི་ཤེས་ཀྱི་རེད་མ་ཤེས་རེད་སེམས་ཁྲལ་ཅི་ཡོད་མ་རེད། ཧྥ་རན་ཤེས་ཀྱི་རེད་ཤེས་ཀྱི་མ་རེད་སེམས་ཁྲལ་ཅི་ཡོད་མ་རེད། སུད་སི་སྐད་ཤེས་ཀྱི་མ་རེད་སེམས་ཁྲལ་ཅི་ཡོད་མ་རེད། ཡག་པོ་ཆགས་ཆགས་རེད། ཕ་མ་སོ་སོ་ག་ཚོད་རྒྱག་གི་ནོ་དེ་ལས་སྤུ་གུ་ཡག་པ་ཆགས་ཀྱི་རེད་མ་གཏོགས་སྡུག་ག་ཅི་ཆགས་མ་སེམས་ཁྲལ་ཅི་ཡོད་མ་རེད། ད་ཉེན་ཁ་ངོ་མ་དེ་ག་སོང་ན་མི་རིགས་བརླག་འགྲོ་བའི་ཉེན་ཁ་ཡོད་རེད། སྐད་ཡིག་དེ་བརླག་སོང་ཚར་རེད། ག་རེ་ཟེར་ངས་ངོ་མ་ད་དེ་ལོ་20་གོང་སྐད་ཆ་རེད། ལོ་23་གོང་སྐད་ཆ་རེད། ད་ལྟ་དེ་ཨ་མི་རི་ཀའི་སློབ་ཕྲུག་ཚོགས་ཁག་ཅིག་ལ་ངས་དེ་ལབ་རེད་བ། ད་ཁོང་ཚོའི་དེ་ཨེ་མ་རི་ཡུ་ནི་ཝར་སི་ཊི་གི་ང་ལ་དེ་སློབ་ཕྲུག་ཁོ་རང་ཚོའི་སློབ་ཕྲུག་ཚོ་སེ་མེ་སི་ཊར་གཅིག་ཨ་ནི་ཅིག་དེ་དྷ་རམ་ས་ལ་ཡོང་བྱས་ལོ་ངོ་མ་ལོ་གཅིག་གཉིས་ཀྱི་གོང་ལ་དེ་ཚུགས་ཡོད། ལོ་གཅིག་ཟེར་དེར་ད་2002་2003་དེ་བ་ནས་འགོ་བཙུགས་ཚར་རེད། ད་2004་དང་5་ཡི་ལོ་དེ་ང་ལ་ལབ་རེད་ཟེར་འདུག་ངས་ལབ་རེད། ད་ལབ་ཡོང་དུས་ཙམ་པ་ལ་དེའི་ནང་ལོགས་ལ་ཀོ་རི་ཡན་བུ་མོ་ཞིག་འདུག་པ་ཕ་ཀོ་རི་ཡན་རེད། ཨ་མ་ཀོ་རི་ཡན་རེད། ད་བུ་མོ་དེ་ཀོ་རི་ཡན་རེད་བ་ད། ད་རེད་དེ་མོ་ཀོ་རི་ཡན་ཚིག་གཅིག་ཤེས་མི་འདུག་ད་ང་ཉམས་མྱོང་ཅི་ཡང་མ་རེད་བ། ཉམས་མྱོང་མེད་པ་ཡིན་ཙང་དེ་དུས་ད་ང་ཚོ་སློབ་ཚན་ཚུགས་ས་དེ་ས་ར་དྷ་རམ་ས་ལ་ས་ར་ལ་ཚུགས་རེད། ས་ར་ཚུགས་ནས་ཚིག་འདི་ཙམ་དང་འབྲེལ་བ་བྱས་ནས་ཚུགས་ཡོད་རེད། ད་ས་ར་ལ་ཀོ་རི་ཡན་གྱི་བུ་དང་བུ་མོ་མང་པོ་ཅིག་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ངས་ཁོ་རང་འདིར་ཁོའི་མིང་མོ་རང་གི་མིང་ལ་ཀིམ་ཟེར། ལོ་ཆུང་ཆུང་ཅིག་རེད། ལོ་19་ཡིན་ན་དེ་བྱས། ཨ་ངས་མོ་ལ་འདི་ལབ་རེད། ཁྱེད་རང་བལ་ཁོ་རང་འདི་ཀོ་རི་ཡན་མང་པོ་ཅིག་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ས་མོ་ཡི་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ད་དེ་མོའི་དེ་དེ་བ་ཡུ་ནི་ཝར་སི་ཊི་སློབ་ཚན་རེད་བ། ད་ཟླ་བ་གསུམ་སློབ་ཚན་ཅིག་རེད། འདི་ཡིན་པ་ཡིན་ཙང་ཁྱེད་རང་དེ་ཀོ་རི་ཡན་བུ་དང་བུ་མོ་དེ་འདྲ་མང་པོ་ཡོད་རེད་ཅིག་ད་བྱེད་ཀྱིན་པས་ལ་ཡིན་ད། བྱེད་ཀྱིན་ཡིན་ཚར་སོང་། ཨ་ནི་ང་ཚོས་མཉམ་དུ་ངས་ཁྲིད་རེད། ཁོང་ཚོ་ཕ་གི་རྟགས་གསལ་རེ་བཏང་བྱེད་འདུག་བ། ད་ངས་བསམ་ན་ཉམས་མྱོང་ཅི་ཡོད་མ་རེད་བ། ད་སྐད་ཡིག་མེད་ནས་མི་རིགས་གཅིག་པ་ཡིན་དུས་དུས་ཕ་གི་སླེབས་པ་ད་དགའ་པོ་རེ་ཞིག་ཡོང་སོང་། ཁོ་གཉིས་ཁོ་ཚོའི་བར་འབྲེལ་བ་མཐུད་ཐུབ་མི་འདུག་ཀོ་རི་ཡན་བུ་དང་བུ་མོ་ཕ་གིའི་བར་ཐོག་ནས་ཚིག་རེ་བཏང་གི་ཡོད་རེད། རྟགས་གསལ་བཏང་གི་ཡོད་རེད། ཆུ་ར་འགྲོ་འདི་བྱེད་ཀྱི་ཡོད་རེད། ཁོ་ཚོས་ཚུར་བལྟས་ན་ཀོ་རི་ཡན་རེད་དེ། དེ་ནས་ཕར་བལྟས་ན་ཀོ་རི་ཡན་རེད། ཡིན་འབྲེལ་བ། ད་ནི་ཁོ་མོ་ཀོ་རི་ཡན་སྐད་གཅིག་ཤེས་ཀྱི་ཡོད་མ་རེད་བ། ཕར་ཕྱོགས་ཡོད་ཚོས་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་མ་རེད། ཀོ་རི་ཡན་ཤེས་ཀྱི་ཡོད་རེད། དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་མ་རེད། འབྲེལ་བ་བཏགས་ཐུབ་མ་འདུག་ཨ་ནི་འདུག་ས་ནི་མོ་བུ་བུ་སྟོག་སོང་ཨ། སོ་ངས་འདུག་སྟེ་དེ་ལྟ་ང་འདི་ཉམས་མྱོང་དང་པོ་དེ་སྐད་ཡིག་དེ་མེད་པ་ཡིན་ན། སྐད་ཡིག་དེ་བརླག་སོང་ན་ཨ་ནི་བད་ཁོ་རང་ནི་སོ་སོའི་རིག་གཞུང་དང་འབྲེལ་བ་ཆད་འགྲོ་གི་ཡོད་དེ། མི་རིགས་དང་འབྲེལ་བ་ཆད་འགྲོ་གི་འདུག་རིག་གཞུང་དང་འབྲེལ་བ་ཆད་འགྲོ་འདུག་དཔེ་ཉེན་ཁ་ཆེན་པོ་རེད་ཤག་ད་དེ་གཅིག་ཉམས་མྱོང་དེ། ད་ཉམས་མྱོང་གཉིས་པ་ལ་ག་རེ་ཟེར་ན་ང་ཇ་པན་ཡོད་པའི་སྐབས་ལ། ཇ་པན་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ཤིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་ཀྱི་ཡོད་རེད། གནམ་ཐང་ལ་ང་སྔོན་ལ་ཡར་འགྲོ་ཞེས་དེ་བྱེད་པའི་སྐབས་ལ། ད་དུང་ཕོ་གསར་གཉིས་འདུག་ད་ཇ་པན་ཁོང་ཚོའི་ལུགས་སྲོལ་དེ་འདུག་སྦུག་སུ་གྱོན་བསྡད་ཀྱི་འདུག་ག་དུས་ཡིན་ནའི། ཨ་ནི་ཕོ་གསར་གཉིས་འདུག་ཨ་ལས་ད་དེ་ཇ་པན་གཉིས་འདུག་བསམ་པ་རེ་དྲན་སོང་། དེའི་ནང་ཕོ་གསར་གཅིག་གཉིས་ས་རེ་བོད་སྐད་བརྒྱབ་སོང་། བོད་སྐད་ཧྲག་ཧྲག་ལ་བརྒྱབ་འདུག་བོད་སྐད་ཧྲག་ཧྲག་ལ་བརྒྱབ་བྱས་ཨ་ནི། དེ་ཨ་ནི་གཅིག་འཚམས་འདྲི་རེ་བྱས་སོང་། འཚམས་འདྲི་བྱས། ཨ་ལས་བོད་པ་ཡིན་པ་ཡིན་ཟེར། བོད་པ་ང་བོད་པ་ཡིན་ཟེར་འདུག་ཨ་ནི་ཁོ་རང་ཡང་བོད་པ་རེད་ཟེར་འདུག་གཞན་པ་སླེབས་མ་སོང་ངའི་འཁྲིས་ལ། ཁོ་རང་བོད་པ་རེད་ཟེར་འདུག་ཨ་ནི་ཡིན་ནའི་ཁོ་རང་བོད་སྐད་ཞིག་རྒྱག་གི་མ་རེད་ཟེར་འདུག་ཨ་ནི་དྲན་སོང་། ཨ་ནི་ངས། དེ་ཨ་ནི་ཁོ་རང་པཱ་ལགས་ཌོག་ཊར་ཚེ་དབང་ལགས་རེད་ཟེར་འདུག་ཌོག་ཊར་ཚེ་དབང་ལགས་ངས་དཔེ་ཡག་པོ་ཤེས་ཚུགས་ཡོད། ཌོག་ཊར་ཚེ་དབང་ལགས་དང་ཌོག་ཊར་ཚེ་དབང་ལགས་ཀྱི་ཝའིཕ་སྐུ་ཟླ་གཉིས་ཀ་ལོ་བོད་སྐད་མ་ཟད་ཞེ་ས་དེ་འདྲས་ཡག་པོ་རྒྱག་གི་རེད། ཨ་ངས་ཁ་ཐུག་ལབ་མི་ད་དེ་ད་ཕྲུ་གུ་ནོར་འཁྲུལ་མ་རེད་ཟེར་ལབ་ཡིན། ཕྲུ་གུ་ནོར་འཁྲུལ་མ་རེད་དེ་ཕ་མ་གཉིས་ནོར་འཁྲུལ་རེད་ཟེར་ཡིན། ཕ་མ་གཉིས་ཀ་ནོར་འཁྲུལ་རེད། ཕ་མ་གཉིས་ངས་ཧ་གོ་ཡོད། ཁོ་གཉིས་ད་བོད་སྐད་དེ་འདྲས་ཁོ་ངའི་བོད་སྐད་ད་ད་ག་ཟེར་ནི། ཁོ་རང་གཉིས་ཀྱིས་ད་ཐོག་ལ་བོད་སྐད་དེ་འདྲས་ཏག་ཏག་ཞེ་ས་དང་དེ་འདྲས་བྱས་ཨེ་དཔེ་ཡག་པོ་ཡོད་རེད། བུ་བོད་སྐད་མ་ཤེས་ན་ད་ཕ་མ་གཉིས་ཀྱིས་བོད་ཐོག་ནོར་འཁྲུལ་རེད་ཟེར་ལབ་ཡིན། ཨ་ནི་དེ་འདྲས་བྱས་ནས་ཟེར་མ་ལ། ཨ་ནི། རྒྱབ་དེར་ཌོག་ཊར་ཚེ་དབང་ལགས་ག་དེ་ཡིན་ཕེབས་འདུག་བ། ཕེབས་ཌོག་ཊར་ཚེ་དབང་ལགས་ཌོག་ཊར་ཚེ་དབང་ལགས་ཕེབས་སོང་། ཕེབས་ནས་ངས་ཁ་ཐུག་ཞུས་ཡིན། ད་ང་ཌོག་ཊར་ལགས་ཁྱེད་རང་ལ་ངས་ཁ་བཏང་བསྡད་ཡོད་ད་ཞུས་ཡིན། ཁ་བཏང་བསྡད་ཡོད་ད་གོ་སོང་གསུངས་འདུག་གོ་སོང་གསུངས་འདུག་དགོངས་དག་གསུངས་འདུག་ད། ད་དགོང་དག་ད་ཅིག་ཁོ་ག་ཚོད་རེད། ང་ཚོའི་ནོར་འཁྲུལ་ཤོར་སོང་། ཨ་ནི་ད་བོད་སྐད་སྦྱང་ས་ཞིག་བཏང་གི་ཡིན་གསུངས། ད་ལོ་ཡ་དེ་ཆེན་པོ་20་ལོ་20་སླེབས་ས་རེད། དེ་འདྲ་ཞིག་བོད་སྐད་སྦྱང་ནས་མ་ཤེས་པ་གང་ཡོད་དེ། ཡིན་ན་ཡང་སྐད་དེ་ང་རང་ཚོ་བོད་པའི་རྒྱབ་སྟངས་ཤིག་ཡོད་རེད་པ། དེ་ཅིག་དཔེ་སྦྱང་ཁག་པོ་ཡོད་རེད། ད་དེ་ཡིན་པ་ཙང་ད་ག་རེ་བཟོས་སོང་། ངས་ད་ལྟ་དེ་འདྲའི་ཅིག་བོད་རིགས་ནང་ལོགས་ལ་ཏོག་ཙམ་ཞིག་སློབ་སྦྱོང་ཡོད་པ་དང་ཨ་ནི་དེ་འདྲའི་གི་ཏོག་ཙམ་མི་ཚོས་ཆ་བཞག་ས་དེ་འདྲའི་རིགས་ཅིག་གི་བོད་པའི་དེ་སྤྱི་ཚོགས་ད་ག་ནས་བོད་རིགས་ཚོགས་པ་ག་བ་ག་སར་ཕར་ཐད་བྱས། ཨ་ནི་དེ་འདྲའི་བོད་སྐད་རྒྱབ་དགོས་འདུག་གསུངས་པའི་དེ་འདྲའི་དཔེར་ན་ངའི་རྒན་ལགས་དགེ་བཤེས་པད་མ་རྡོ་རྗེ་ལགས། དགེ་བཤེས་པད་མ་རྡོ་རྗེ་རྒན་རིན་པོ་ཆེ་གིས་དེ་འདྲའི་བཀའ་སློབ་དཔེ་ནན་པོ་ཞེ་པོ་ཅིག་གནང་ཤག་དཔེ་མི་སྲིད་ཡག་པོ་འདུག་ད་འདི་ག་རེ་ཟེར། ད་ངས་འདུག་བསམ་བཏང་དུས་ད་ག་ནས་བོད་སྐད་བརླག་བཅུག་རྒྱུ་མི་འདུག་བོད་སྐད་བརླག་བཅུག་རྒྱུ་མི་ཟེར་འདི་གཅིག་རེད་ཤག་ད་རེད་དེ་ཡིན་ན་ཡང་ག་འདྲས་མ་བརླག་ག་འདྲས་བཟོ་དགོས་རེད་ཟེར་དྲི་བ་འདི་རེད་ཤག་ད་དེ་ལ་ངས་འདུག་བསམ་བཏང་དུས་ལས་འགན་ཆེ་ཤོས་དེ་ཕ་མ་ལ་ཐུག་འདུག་ད་དེ་ང་ལོན་ཌོན་ལ་སོང་བྱུང་། ལོན་ཌོན་ལ་ཁ་སང་ཉེ་ཆར་རང་དུ་མ་བྱུང་སོང་། ད་ག་རེ་ཡིན་ནའི་མིན་ནའི་ག་རེ་ཡིན་ནའི་མིན་ནའི་ཕྲུ་གུ་སྐྱེས་པ་ནས་བཟུང་ནས་བར་དུ་ཕ་མས་ཨུ་ཚུགས་རྒྱག་ནས་ནང་ལ་བོད་སྐད་རང་བརྒྱབ་ནས་རེད་པ། ཨ་ནི་ཅིག་བཟའ་ཚང་བར་དུ་པཱ་ལགས་ཨ་མ་ལགས་གཉིས་འདྲ་བོ་ཆ་བཞག་ཡིན་ན་ད་ག་ནས་ལོ་30་40་ནས་སླེབས་ཚར་རེད། སླེབས་ཚར་དུས་ཙམ་པ་ལ་ད་དབྱིན་ཇི་སྐད་ཡག་པོ་ཆགས་ནས་མ་ཆགས་ནས་དེ་འདྲ་དེ་འདྲ་ཞིག་རེད། ཧྥ་རན་ཆི་སྐད་ད་ག་ནས་སུ་ཟ་གི་འཐུང་གི་རེད་པ་ཞིག་དང་སོ་སོར་དགོས་ཡག་གི་སྐད་དེ་འདང་ཞིག་ཡོད་རེད། ད་དེ་ལས་ཞེ་པོ་ཅིག་དཔེར་ན་ང་འདྲ་བོ་ཆ་བཞག་ཡིན་ན་ད་གནའ་སྔ་མོ་ལོ་30་སོ་གྲངས་འདྲ་བོ་བྱས་ནས། དེ་ཡང་དེ་འདྲའི་ཞིག་ནས་ད་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ཞུ་དགོས་ཡོད་པ་ཡིན་ཙང་ད་ངས་དབྱིན་ཇི་ལ་ཏོག་ཙམ་དང་དོད་བྱས་རེད། དེ་སྔོན་ད་དང་དོད་བྱས་མེད། ད་གསུང་སྒྱུར་ཞུ་དགོས་ཡིན་པ་ཡིན་ཙང་ག་ཚོད་དྲག་པའི་སྐོར་རེད་དེ་ངས་དང་དོད་རེ་བྱས་རེད། ད་དེ་ནས་ཨ་ནི་དེ་ནས་ལོ་ཡར་ནས་ལོ་ད་50་55་སླེབས་ཡོང་དུས་ཨ་ནི་ཅིག་དང་དོད་རུ་བརླག་སོང་། དང་དོད་བརླག་སོང་། ད་གང་སོ་སོས་ག་རེ་བྱས་མ་ད་རེད་མ་གཏོགས་དེ་ནས་ད་ལོ་ཡར་སླེབས་ཡོང་དགོས་རེད། ཅིག་ག་ཚོད་རེད། ད་མི་ལ་ཕན་པ་སྒྲུབ་པའི་དེ་གཙོ་བོ་བྱེད་དགོས་པ་དེ་གི་ལོ་ཚོད་ལ་སླེབས་བསྡད་འདུག་པ། ད་སོ་སོ་རང་ཡར་རྒྱས་བཏང་ཡ་དེ་ད་ལོ་ཆུང་ཆུང་སྐད་ཆ་རེད་ཤག་ལོ་རྒན་པའི་འོག་ད་ཕན་ཚུན་ཕན་ཐོགས་ག་ཚོད་བྱེད་ཐུབ་ཐུབ་རེད་པ་བྱས་ན་སོ་སོའི་ཏོག་ཙམ་ཕྲ་རིམ་ཤེས་ལྡན་པ་དང་ཉམས་མྱོང་ཏོག་ཙམ་བྱུང་བསྡད་པ་དེ་ཨ་ནི་མི་ལ་ཕར་ག་ཚོད་ཐུབ་ཐུབ་མར་བཤད་དགོས་དེ་གལ་ཆེན་པོ་རེད་ཤག་འོ་དེའི་བྱས་ནི་ད་དེ་འདྲ་ཟེར་ད་གལ་ཆེ་ཤོས་དེ་ག་ལ་ཡོད་ན་ད་ངས་ཞུ་དགོས་དེ། ཕ་མ་ཚོ་ད་སོ་སོའི་སྐད་ཡིག་དེ་ག་རེ་ཡིན་མིན་སོ་སོ་དགོས་ཡ་གི་སྐད་ཡིག་དེ་དེ་ག་སེ་ཨོ་ཙི་ཡོད་རེད། ད་འགྲིག་གི་ཡོད་རེད། ད་སྤུ་གུ་ཚོ་སྤུ་གུ་ཆུང་ཆུང་སྐད་ནི་མ་འཇགས་ནས་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་ནས་ཕ་མ་གཉིས་བོད་སྐད་རྒྱག་དགོས་འདུག་ནང་ལ། ནང་ལ་བོད་དུ་དབྱིན་ཇི་རྒྱག་ཧྥ་རན་ཆི་རྒྱག་དེ་བྱས་བསྡད་ན་ཨ་ནི་ད་འགའ་ཞིག་ཕ་མ་འགའ་ཤས་ཡང་དེ་འདྲ་ཡོང་སྲིད་ཀྱི་རེད་པ། ད་སྤུ་གུ་བོད་དུ་ག་ནས་ཧྥ་རན་ཆི་ཡག་པོ་མ་ཤེས་པ་དང་འཇར་མན་ཡག་པོ་མ་ཤེས་པ་དང་དབྱིན་ཇི་ཡག་པོ་མ་ཤེས་པ་དང་ཨ་ནི་ཕྱི་ལོགས་འགྲོ་ནས་དཀའ་ངལ་འཕྲད། དཀའ་ངལ་འཕྲད་ཅེས་ཡོད་མ་རེད། སྤུ་གུ་དེང་དུས་སྤུ་གུ་རེད་པ། ཕྱི་ལོགས་འགྲོ་བ་ཚར་དུས་ལམ་སང་དབྱིན་ཇི་དང་ཧྥ་རན་སི་སྐད་ལུང་པ་དེ་གི་སྐད་ལམ་སང་ཡར་འཇགས་ཡོང་གི་རེད། འཇགས་པ་ཙམ་ལ་ང་ཚོས་སྒྲ་གདངས་གོ་ལོག་ག་རེད། དཔེར་ན་ང་ག་ཚོད་ཅིག་གི་དབྱིན་ཇི་བེད་སྐོར་ཅིག་སྦྱངས་པ་ཅིག་ད་ལྟ་སྦྱངས་པ་ཡིན་ནའི་ཅིག་ག་འདྲ་ཡིན་གོ་ས་རེད། དེ་ཚོའི་གི་སྐད་ཆ་རྒྱག་ཡ་ནང་བཞིན་ཡོང་ཡ་ཁོ་རེ་ཡོད་མ་རེད། ད་དོན་དག་རྡོག་རྡོག་ལོ་50་ནང་སླེབས་ཚར་བ་ཡོང་ཡ་ཁོ་རེ་ཡོད་མ་རེད། ད་སྤུ་གུ་ཆུང་ཆུང་ཚོ་ལམ་སང་ཤེས་ཡོང་གི་རེད། མདང་དེ་ཚང་མ་ལོ་ཁོ་རང་ལུང་པའི་གི་མི་ཚོས་རྒྱབ་པ་ནང་བཞིན་རྒྱབ་ཡོང་གི་རེད། སོང་འདི་ཕ་མའི་གི་སེམས་ཁྲལ་མེད་པའི་སེམས་ཁྲལ་རེད། ད་སེམས་ཁྲལ་ངོ་མ་བྱེད་དགོས་ད་སོ་སོའི་གི་སྐད་ཡིག་དེ་བརླག་འགྲོ་གི་ཡོད་རེད། དེ་ཡིན་པ་ཙང་ཕ་མས་ཨུ་ཚུགས་བརྒྱབ་ནས་ད་ཁོར་ཨུ་ཚུགས་བརྒྱབ་ནས་ངས་ཁ་སང་འདི་ད་ལྟ་བསྟན་ཆོས་ལགས། བསྟན་ཆོས་ལགས་དེ་ང་ཚོ་བོད་སྐད་བོད་ཁང་གི་འཛིན་གྲྭ་དེ་བོད་ཡིག་འཛིན་གྲྭ་དང་ཕེབས་འདུག་ཨ། དེ་དུས་དེ་སུད་སི་ཡོད་རེད་ཟེར་བསམ་པ་ད་ངས་འདུག་སེ་བསམ་པ་ལ་ཁོང་ཆུང་ཆུང་ག་རེ་ཕེབས་ན་ཁོང་ལ་སུ་ཕེབས། 12 13། 12 13 བྱས་ཡོད་འདུག་བསམ་པ་ལ་ད་ཕ་མས་འབད་བ་གི་གཟབ་གཟབ་བྱས་མེད་ན་སྐད་དེ་བསྡད་ཀྱི་མ་རེད། སྐད་ལམ་སང་བརླག་འགྲོ་གི་རེད། ཨ་ས་ཟིན་ད་སྐད་ཡག་པོ་ཞུ་བསྡད་འདུག་ཨ། ད་ད་ང་ཚོ་སྐད་བཤད་འདུག་པད་ཁ་འདུག་བལྟས་པ་ན་ལོ་12 13 དེ་སླེབས་སོ་བརྗོད་མ་རེད། ད་ལྟ་ད་ལྟ་པད་ཁ་ན་ཅིག་རྒྱ་གར་ནས་ཚུར་སླེབས་སོ་བརྗོད་སྐད་རྒྱབ་སྟངས་བལྟས་པ་ན་བོད་སྐད་དཔེ་ཡག་པོ་བསྡད་ཡོད་རེད། དེ་ཕ་མའི་བཀའ་དྲིན་རེད། ཕ་མའི་བཀའ་དྲིན་ནང་མི་བཀའ་དྲིན་རེད། དེ་ཡིན་པ་ཡིན་ཙང་ངས་རྣམ་པ་ཚོ་ཡིན་གཅིག་མིན་གཅིག་རེད་བ། ངས་འདི་ཞུ་གི་ཡོད། ཕ་མ་ལ་ལས་སླ་ཡོད་རེད། ད་སུས་དེ་དབྱིན་ཇི་སྐད་རྒྱབ་པ་ན་དབྱིན་ཇི་སྐད་ཧྥ་རན་ཇར་མན་སོ་སོའི་ཡུལ་ལུང་གི་ལུང་པའི་སྐད་བརྗོད་རེད་བ། འདི་རྒྱབ་པ་ན་ཞེ་དྲག་ལས་སླ་ཡོད་རེད། ཡིན་ནའི་ལས་སླ་བཅུད་ལྟ་ཡོད་མ་སོ་སོའི་མི་རིགས་ཀྱི་མི་རིགས་བརླག་འགྲོ་གི་ཡོད་རེད། མི་རིགས་ལ་ཞབས་འདེགས་སྒྲུབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་མ་རེད། འདི་ཡིན་པ་ཟེར་ད་འདི་ལྟ་ངས་བོད་སྐད་རྒྱབ་པ་ད་ག་ན་ད་ང་བོད་བསྟན་པ་ཆབ་སྲིད་ཀྱི་དོན་ལ་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ནས་མ་ཐུབ་ཁྱབ་ད་ག་ན་ག་རེ་ཡིན་ནི་མིན་གོམ་པ་དང་པོ་འདི་ངའི་ལས་འགན་འདི་ག་ན་ནང་ལ་བོད་སྐད་རྒྱག་ཡ་རེད་བ། ནང་ལ་བོད་སྐད་རྒྱག་ཡ་ཨོ་ད་བྱུང་སོང་བྱུང་ན་རྣམ་པ་སོ་སོའི་ནང་རང་ལ་རེད་བ། བོད་སྐད་ར་རྒྱག་ བོད་སྐད་རྒྱབ་ཚར་དུས་ཙམ་པ་ལ་ཁ་བདེ་ལོས་གོ་ལ། དཔེར་ན་ང་འདྲ་བོ་ཆ་བཞག་ན། ང་འདྲ་བོ་ཆ་ན་བོད་ཁང་ལ་བསྡད་ནས་འཛིན་གྲྭ་ཧ་ལམ་ད་བོད་སྐད་ནང་ལོགས་ལ་འཛིན་གྲྭ་ཏོག་ཙམ་ཚུགས་ཡ་འདི། དེ་ད་བོད་སྐད་ནང་ཞིག་ཡོད་རེད་མ་གཏོགས་གཞན་ཚང་མ་ཨིན་ཇི་ནང་རེད། ད་ཕྱི་ལོགས་ལ་ཚོགས་འདུ་ཚོགས་འགྲོ་ནས་ཨིན་ཇི་སྐད་རྒྱག་དགོས་རེད། ད་དེ་འདྲ་ད་ད་ལྟ་དེ་བོད་ཀྱི་རྒྱལ་ཁབ་ཁག་དྲུག་ཟེར་འདུག་སེ་འགྲོ་བསྡད་ཡོད་རེད། རི་ཊི་རིཊ་ཚང་མ་ཨིན་ཇི་ནང་རེད། ཚང་མ་ཨིན་ཇི་ཡིན། ད་དེ་གི་ད་དེ་ནས་ཅིག་མི་ཞིག་ཐུག་པ་ནི་ཨིན་ཇི་སྐད་འདུག་མི་གཡས་དང་གཡོན་དང་ཚང་མ་ཨིན་ཇི་སྐད། རྒྱ་གར་ནང་ལོགས་ལ་སློབ་སྦྱོང་ཡག་དཔེ་ཚད་མཐོ་པོ་འདུག་བ། རྒྱ་གར་ནང་ལོགས་ལ་རྒྱ་གར་ནང་ཚོ་སློབ་སྦྱོང་དཔེ་ཚད་མཐོ་པོ་འདུག་བ། ཨིན་ཇི་ཚད་མཐོ་པོ་ཞིག་རེད་འདུག་ད་ང་བོད་སྐད་རྒྱབ་ས་ཡོད་མ་རེད། ག་བ་གཡས་དང་གཡོན་ཚང་མ། ད་བོད་ཁང་ལ་ཡོང་དུས་ལས་བྱེད་པ་ཚོ་ཚུད་པའི་སྐབས་ལ་བོད་སྐད་རྒྱག་གི་རེད། བོད་སྐད་རྒྱག་ད་དེ་ལས་བྱེད་པ་ཚོ་ཨིན་ཇི་ཤེས་ཀྱི་ཡོད་རེད་བ། ཨ་ནི་སྐབས་རེ་རེ་ཅིག་རྒྱ་གར་ཅིག་ག་ན་ཡིན་ཕྱི་ལོགས་མི་ཐུག་གི་འདུག་སླེབས་པ་ཡིན་ན་ལས་བྱེད་ཡོད་ན་ཨ་ནི་ཨིན་ཇི་རྒྱག་ཡོང་རེད་བ། ལས་བྱེད་པ་ཡོད་ན་ཨིན་ཇི་སྐད་ཆགས་ཡོང་འདུག་ལས་བྱེད་པ་མེད་ན་ཨིན་ཇི་སྐད་མ་གཏོགས་འགྲོ་ས་མེད་རེད་བ། འོ་དེ་འདྲ་བྱས་ནས་ཚང་མ་ལ་དེ་ལ་སྐྱོན་ཅིག་འདུག་ག་རེ་བྱས་ནས་དཔེ་ལྟ་བོད་སྐད་གཙང་མ་ཞིག་རྒྱག་ག་འགྲོ་དུས་ཅིག་དགའ་བསྡད་མཁན་འདུག་ཨིན་ཇི་ནང་ཊི་ཆིང་བྱེད་པའི་སྐབས་ལ་ལས་སླ། བོད་སྐད་ནང་དེ་ག་སློབ་ཁྲིད་ནང་ཆོས་སློབ་ཁྲིད་བྱེད་པའི་སྐབས་ལ་ཏོག་ཙམ་ཅིག་ཐོགས་བསྡད་མཁན་བྱུང་གི་འདུག་བ། ད་དེ་ག་རེ་ཟེར་བ་ལ་སོ་སོ་ལ་ངས་ད་ཞུ་བ་དེ་སོ་སོའི་ལུང་པ་གང་བ་ག་བ་ཡིན་པ་ནས་དེ་གི་སྐད་དེ་རྒྱག་ལས་སླ་པོ་ཡོད་རེད། ཡིན་ན་ཡང་ལས་སླ་པོ་དགོངས་པ་བཞེས་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡ་འོ་དེ་ཡོད། ད་ངའི་ལས་འགན་དང་པོ་དེ་ང་རང་ཚོ་འདི་དགོངས་པ་བཞེས་དགོས་འདུག་བ། ངའི་ལས་འགན་དང་པོ་དེ་ངའི་ལས་འགན་དང་པོ་དེ་བེད་སྐོར་ད་ཅིག་ཁ་སྐྱབས་མགོན་སྲི་ཞུ་སྒྲུབ་ཡ་གི་གོ་བ་དང་པོ་དེ་ང་རང་ཚང་མ་བྱེད་ཐུབ་ཡ་དེ་སོ་སོའི་ཁང་པའི་ནང་ལོགས་ལ་བེད་སྐོར་བོད་སྐད་གཙང་མ་ཞིག་རྒྱབ་དང་བོད་སྐད་རྒྱབ་པའི་རང་ཅིག་བྱས་པ་ཡིན་ན་རེད་བ། ད་ཧྥ་རན་ཆི་སྐད་རྒྱག་ཡ། འཇར་མན་རྒྱག་ཡ། ཨི་ཊ་ལི་ཡན་རྒྱག་ཡ། ཨིན་ཇི་རྒྱག་ཡ། དེ་ལས་སླ་པོ་ཡོད་རེད། རེད་རོ། ཕྱི་ལོགས་འགྲོ་ལམ་སེང་སྐད་དེ་མ་རྒྱབ་འགྲོ་ས་ཡོད་མ་རེད་པ། ནང་ལ་འདི་རྒྱབ་དེ་ལས་སླ་པོ་ཡོད་རེད་དེ། ཡིན་ནའི་འདི་མ་གནང་བ་བྱས། དེ་ངས་ཕ་མ་ཁ་ཤས་མཐོང་སོང་། ཕ་མ་ཁ་ཤས་ལས་སླ་བཅོས་བྱས་ནས་ད་ཁོ་རང་ཕྲུ་གུ་ལ་ཨིན་ཇི་སྐད་རྒྱབ་ཤོག་ལམ་སང་ཁོ་རང་ནས། དེ་ད་རྦད་ནོར་རེད། རྦད་ནོར་རེད། ད་དེ་འདི་གནང་རྒྱུ་མི་འདུག་ད་ང་རང་ཚོ་ད་ལྟ་བར་དུ་བྱས་ཡོད་ན་བྱས་པ་རང་བྱས། ད་འགྱུར་བ་ཞིག་བཏང་རེད་བ། ཨ་ནི་རྣམ་པ་ཚོ་མི་གཞན་པ་ཚོ་སེམས་ཤུགས་སྤར་རོགས་གནང་། སེམས་ཤུགས་སྤར་རོགས་གནང་། དེ་ནས་ཟེར་གི་དེ་གས་དེ་དགོངས་པ་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡས་ལ་ནི་བེད་སྐོར་རྒྱ་ཆེན་པོ་ཞུ་སྟོན་པ་བྱེད་དགོས་མི་འདུག་ཨ་ལས་དང་པོ་ད་ག་རེ་བྱས་ན་བོད་སོ་སོའི་བོད་སྐད་བོད་སྐད་ཅིག་རྒྱབ། སོ་སོའི་ནང་མི་ཚོ་ལ་བོད་སྐད་རྒྱབ། སྤུ་གུ་ཚོ་ལ་བོད་སྐད་རྒྱབ། ཕ་བ་སྤུ་གུ་ཆུང་ཆུང་ཚོ་ཕར་བོད་སྐད་རྒྱབ་ཚུར་ཨིན་ཇི་རྒྱབ་ན་རྒྱབ་ཆོག་ཕར་བོད་སྐད་རྒྱབ་ཧྥ་རན་ཆི་རྒྱབ་ན་རྒྱབ་ཆོག་ཕར་བོད་སྐད་ནང་རྒྱབ་ཆོག་ཨ་ནི་སྤུ་གུ་ཨམ་ཅོག་འཇགས་འགྲོ་ར། ཨམ་ཅོག་འཇགས་ཆ་ཨམ་ཅོག་འཇགས་ཡོང་སོང་ཁོ་བོད་སྐད་རྒྱབ་བདེ་པོ་ཡོད་རེད། ད་དེ་ད་ལྟ་ངས་ཁ་སང་བེད་ངས་ཧ་ལས་སོང་། བསྟན་ཆོས་ལ་བེད་ཀ་ནས་བོད་སྐད་དེ་ང་རང་ཚོའི་གི་བོད་སྐད་ནང་ལྷག་བསྡད་འདུག་བ། དེ་ད་ལྟ་དེ་དགོན་པ་ལ་སྤུན་ཀྱག་ཆུང་བ་མིང་ག་རེ་ཡིན་པ། ཨོ་རྒྱན་མཚོ་མོ། ཨོ་རྒྱན་མཚོ་མོ་ལགས། ལགས། ཨོ་རྒྱན་མཚོ་མོ་དགུང་ལོ་ག་ཚོད་ཡིན་པ། དགུང་ལོ་35། ཨོ་ཡ། ཁྱེད་མ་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 ཁྱེད་མ། ད་དེ་ང་ཚོ་དེ་རེ་བཞིན་འགྲོ་བ། དེ་ང་རང་ཚོ་སྐད་རྒྱག་ཏོག་ཙམ་འགྲིག་མ་རེད་རེ་བྱུང་བ་ཡིན་ན་དེ་རེ་ང་ཚོ་ཆ་ལ་ཡོད་མི་འདུག་དེ་མིན་པ་བྱས། བོད་སྐད་རྒྱབ་དགོས་པ་གལ་ཆེན་པོ་རེད་ཤག་འོ་དེ་འདྲ་བྱས་ནས་ཨིན་ཇི་མིན་ཇི་འདི་དགོངས་བཞེས་ཤིག་གནང་རོགས་གནང་། མི་ལ་ཡིན་པ་དེ་ད་ང་རང་གསུང་རོགས་གནང་རེད་བ། འོ་ད་འདི་བྱས་ན་དེ་ང་རང་ཚོ་ངས་འདིར་ད་ངས་འདུག་སྟེ་ཁ་བར་སྟེ་བ་ཡིན་ནའི་ཁ་བར་སྟེ་བ་ཡིན་ནའི་རེད་བ། ང་ཚོ་ད་ག་མེད་ཐུག་ས་དེ་ཨའོ་བོད་མི་ས་ཡ་6་མ་གཏོགས་ཡོད་མ་རེད། བོད་མི་ས་ཡ་6་6་ནང་ལོགས་ནས། དེ་ད་ས་ཡ་6་ས་ཡ་6་ནང་ལོགས་བོད་ནང་ལོགས་ལ་ས་ཡ་5་ཟེར་བ་ཅིག་ད་ས་ཡ་5་ཟེར་བ་ཅིག་བོད་ནང་ཡོད་རེད། ས་ཡ་1་ཡས་དང་ཕྱི་ལོགས་སླེབས་ཡོད་མ་རེད། ས་ཡ་1་ཡས་ཕྱི་ལོགས་སླེབས་ཡོད་མ་རེད། ད་འབུམ་གཉིས་འབུམ་གཅིག་དང་ཕྱེད་ཀ་བསྡོམས་བྱས་ག་ན་བོད་མི་རྒྱ་ཕྱི་ལོགས་ལ་ཡུལ་གྱར་སོང་བསྡད་པ་འདྲ་བོ་ཆགས་ཟིན་ན་འབུམ་གཅིག་ཕྱེད་ཀ་འདྲ་བོ་ཡིན་གྱི་རེད། ད་དེ་ཚོའི་འདུག་སེ་འདི་རྒྱ་བོད་ནང་ལོགས་ལ་ད་རང་དབང་ཡོད་མ་རེད་བ། རང་དབང་ཡོད་མ་རེད། ད་བོད་ནང་ལོགས་ལ་ཡིན་པ་ན་རྒྱ་མི་དེ་ཞེ་པོ་ཅིག་འདི་ནང་ལོགས་འཛུལ་ཡོང་དགོས་པ་ཡིན་ཙང་རྒྱ་སྐད་རྒྱག་ལས་སླ་ཡོད་རེད་ཁོ་ཚོ་ལ། ཕ་གིར་ད་རང་དབང་མེད་པ་ཞིག་ནི་བོད་སྐད་བརླག་འགྲོ་གི་ཡོད་རེད། ད་ང་རང་ཚོ་དེ་ཅིག་གང་སོ་སོའི་ཡུལ་ལུང་ག་བར་གྱར་བསྡད་ཡོད་པས་ནི་འདིའི་སྐད་དེ་རྒྱབ་ན་ཆ་ལས་སླ་ཡོད་རེད། ལས་སླ་བྱས་བྱས་ད་ག་རང་རྒྱབ་བྱས་དུས་ཙམ་པ་ལ་སོ་སོའི་སྐད་དེ་བརླག་འགྲོ་གི་ཡོད་རེད། སྐད་དེ་བརླག་ཚར་སོང་ན་ནི་མི་རིགས་ཚར་ཚར་རེད། དེ་ཡིན་པ་ཡིན་ཙང་འོ་འདི་གིས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྲི་ཞུ་སྒྲུབ་པའི་དང་པོ་དེ་བོད་སྐད་དེ་ཧྲག་པ་དང་རྒྱབ་ན་ཕྱི་ལོགས་སླེབས་སོང་བོད་པའི་ཕྱི་རྒྱལ་མི་ལ་ག་ན་ཡོད་སོ་སོའི་ཡུལ་ལུང་དེའི་སྐད་རྒྱབ་དགོས་ཡོད་རེད། དེ་ལ་ང་རང་ཚོ་བོད་རིགས་ཐུག་པ་ལ་ཡིན་གཅིག་མིན་གཅིག་བོད་པ་རྒྱབ་ཤག་ད་བོད་རྒྱབ་ཤག་དཔེར་ན་ང་རང་ཡང་ཐབས་ཤེས་བྱེད་ཀྱི་ཡོད། ངས་དེ་དཔེར་འདྲ་བོ་ཆ་བཞག་ན་དེ་ག་ཚོད་རེད། དེ་ཡི་གེ་བཏང་ཡང་བཏང་དཔེར་ན་ཝ་ཊི་སེབ་འདྲ་བོ་བཏང་པ་ཡིན་ནའི་དེ་ཨིན་ཇི་ནང་བཏང་དཔེ་ལས་སླ་པོ་འདུག་བ། ཨིན་ཇི་ནང་དཔེ་ལས་སླ་པོ་འདུག་བ། ཕར་ཕྱོགས་ཀྱི་ལམ་སང་ཡིན་གཅིག་ལན་རྒྱག་ཡོང་དུས་ཁ་ར་དེ་དེ་ད་ངས་འགྲིག་གི་མི་འདུག་དྲན་སོང་། ད་ང་ཚོའི་བས་ཁོ་རང་ནས་འགན་འཁྱེར་མཁན་ཚོའི་གི་ཚང་མ་ཡིན་གཅིག་ལ་འདི་བྱས་དེ་འདྲ་བྱས་འགྲིག་མ་རེད། ཨ་ནི་བུད་ནས་རྒྱབ་ཏུ་ཁག་པོ་ཁག་པོ་འདུག་ངས་དཔེ་ཁག་པོ་འདུག་དུས་ཡིན་གཅིག་ལ་རྒྱག་ཡ་དེ་ག་རེ་སྐར་ཆ་སེ་ཀེན་ཌི་སེ་ཀེན་ཌི་10་རེ་འགོར་བ་ཡིན་ན་བོད་ནང་ཁྲིད་ན་སྐར་མ་1་སུ་འགོར་འགོར་ཞིག་འདུག་རེད་བ། ཧ་ལམ་སེ་ཀེན་ཌི་བེད་ཁོ་རང་60་སུ་འགོར་འགོར་ཞིག་འདུག་དེ་རེད། ཨ་ནི་ཨུ་ཚུགས་རྒྱབ་ནས་ད་འགོར་ནས་འགོར་ཨུ་ཚུགས་རྒྱབ་ནས་ངས་བྲིས་ཡོད། བོད་ནང་འདི་བྱས་ནས་ཨ་ནི་དགའ་རོགས་བྱས་ནས་འོ་འདི་བྱས་སོང་མ་ལ་ཨ་ནི་མགྱོགས་མགྱོགས་མགྱོགས་འགྲོ་འདུག་བ། ལས་སླ་རུ་སླ་འགྲོ་འདུག་འོ་འདི་ཡིན་པ་ཚེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་འདི་དགོངས་བཞེས་སོང་བ་འདི་གལ་ཆེན་པོ་དང་པོ་འདི་རེད་བ། འོ་འདི་ཡིན་ད་གང་ལྟར་ཡིན། སྐྱབས་མགོན་སྲི་ཞུ་སྒྲུབ་ཟེར་ནས་ད་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཟེར་ནས་ང་ཚོས་ད་ཅིག་བརྒྱ་སྟོང་བརྒྱ་བཤད་སྟོང་བཤད་ག་རེ་བྱས་ནས་མ་བྱས་ནས་ང་ཚོ་བྱེད་ཐུབ་ཡ་ཞིག་འདུག་ང་ཚོ་བྱེད་ཐུབ་ཡ་བསྡད་ཤག་ང་ཚོ་བོད་རིགས་ཐུབ་པའི་སྐབས་ལ་བོད་སྐད་རྒྱག་ཡ། ནང་ལ་བོད་སྐད་རྒྱག་ཡ། སྤུ་གུ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ། དེ་ཡིན་གཅིག་མིན་གཅིག་ད་ད་དུང་བྱུང་སོང་བྱུང་ན་སྤུ་གུ་ཚོ་ལ་མར་བསླབ་རོགས་གནང་། སོ་སོའི་ཡང་དཔེ་ལྟོས་སོ་སོའི་གི་ད་སྤུ་གུ་ཚོ་ཁོ་རང་ཚོ་གི་མི་ཚེ་སྐྱེལ་བའི་སྐབས་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་སོ་སོའི་སྤུ་གུ་ལ་བོད་སྐད་རྒྱག་པར་ད། རེད་བ། སྤུ་གུ་ཚོ་མར་བསླབ་བྱ་རྒྱག་རོགས་གནང་། འོ་ན་གལ་ཆེན་པོ་ད་འདི་བྱས་པས་ན་མི་རིགས་རྒྱུན་རིང་པོ་གནས་ཀྱི་རེད། མི་རིགས་དེ་རྒྱུན་རིང་པོ་གནས་པ་ནི་མི་རིགས་དེ་དང་མི་རིགས་དེ་ལ་བརྟེན་བསྡད་པའི་རིག་གཞུང་དེ་རྒྱུན་རིང་པོ་གནས་ཀྱི་རེད། དེ་རེད་མ་གཏོགས་གཞན་རྒྱ་མི་གི་ད་ད་ལྟ་བར་ག་རེ་ཟེར་ཨེ་ཐི་ནིག་ཡུ་ནི་ཊི་གི་ལོ་ཡིན་ན་ཞིག་ལབ་ནས་ད་ལྟ་མི་རིགས་རྩ་མེད་བཏང་ཡག་གི་ཁོ་རང་འདི་བྱེད་འདུག་བ། ད་ང་རང་ཚོ་གི་བྱེད་ཐུབ་ཡ་དེ་མ་བྱས་ན་ཨ་ནི་ཅིག་དངོས་གནས་དེ་མི་ཐོག་གསར་པ་དང་ད་རེ་བ་རྒྱག་ས་ཁག་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་ཐུགས་བཞག་རོགས། དང་པོ་འདི་ཡིན། ད་དེ་ནི་གཉིས་པ་དེ་ལ་ང་རང་ཚོ་མི་རེ་རེའི་ངོས་ནས་ཨ་ནི་ཅིག་ངས་དམ་དེ་བྱུང་ཡོད་ར། དཔེར་ན་ཁང་པ་ཅིག་མ་བཟོས་ནས་ཁང་པ་དེ་མར་རྩིག་གདན་འདི་བྲུས་ཚར་སོང་ན། རྩིག་གདན་བྲུས་ཚར་ནས་ཨ་ནི་རྩིག་གདན་བྲུས་ཚར་བའི་ལས་ཀ་དེ་ལ་དེ་ཨ་ནི་རྩིག་རྨང་འདིང་དགོས་ཡོད་ར། ད་རྩིག་རྨང་འདི་མ་བཏིང་པ་ཞིག་ཨ་ནི་རྩིག་གདན་བྲུས་ཨ་ནི་ཉི་སུ་རྒྱབ་དུས་ནས་ཡང་ཡང་དེ་ཡང་ཡང་དེ་ས་བཀབ་འགྲོ་ར། ད་ང་རང་ཚོ་རྩིག་གདན་བྲུས་སོང་ག་རེ་ཟེར་གི་ཡིན་ན་རྒྱལ་བ་རིན་པོ་ཆེ་ཞབས་ལ་བསྐྱལ། འོ་སངས་རྒྱས་བསྟན་པ་ལ་བྱས། འོ་ད། རྩིག་གདན་བྲུས་ཚར་རེད། ད་བྲུས་ནས་ད་སོ་སོ་གི་སྐྱེ་བ་ཕྱི་མ་འགྲོ་སའི་གི་ལམ་ཁ་ར་བ་ཞིག་དང་དངོས་གནས་སྐྱབས་མགོན་རིན་པོ་ཆེ་གང་དུ་སྐུའི་སྐྱེ་བ་བཞེས་ས་དེར་ང་ཚོ་སྐྱེ་བ་ལེན་ཐུབ་ཡ། སྐྱབས་མགོན་དགོངས་པ་ཡོད་པ་ནང་བཞིན་བྱས་ནས་སྐྱབས་མགོན་དགོངས་པ་ད་རབ་དང་རིམ་པ་རིམ་པ་མང་པོ་ཡོད་པའི་ནང་དེ་ག་ཚང་མ་འགྲོ་ཐུབ་ཡ་གི་འོ་དེ་འདྲའི་ཞིག་གི་ཅིག་ག་སོ་རེད་ད། བྱེད་ཀྱི་ཡིན་ན་བྱེད་ཡག་གི་མཐུན་རྐྱེན་འགྲོ་ཆ་ཚང་འཛོམས་ད་ཡག་གི་སྐྱེ་བ་དེ་འདྲ་ཞིག་ལེན་བསྡད་ཡོད་རེད། དེ་འདྲ་ཞིག་ལེན་པའི་སྐབས་དེ་ལ་ཨ་ནི་ང་རང་ཚོ་ད་ག་ནས་གཙོ་གཙོ་དེ་ག་ནས་ཚེ་རབས་མང་པོ་རྩིས་བརྒྱབ་ནས། ཚེ་རབས་མང་པོ་རྩིས་བརྒྱབ་ནས་ང་རང་མི་གཅིག་གཙོ་བོ་རྩིས་མ་བརྒྱབ་པ་བྱས་ཚེ་རབས་མང་པོ་རྩིས་བརྒྱབ་ཡོང་དུས་ཨ་ནི་གང་ལྟར་ཡིན་སོ་སོའི་སྡུག་བསྔལ་ལས་ཐར་པ་ཞིག་དང་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པ་སངས་རྒྱས་གོ་འཕང་ཐོབ་གཙོ་གཙོ་ཁོང་ཚོ་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་སྒྲུབ་ཡ་གི་འོ་དེ་འདྲ་བྱས་པ་ད་ང་ཚོ་མི་ཚེ་འདི་ནས་གྲ་སྒྲིག་ཅིག་བྱས་ནས་ང་ཚོ་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཁོ་རང་ནས་ཁྱེད་རང་ཚོ་ངའི་དགེ་ཕྲུག་ཡིན་དྲན་འདུག་ན་སྟོང་ཉིད་ལྟ་བ་ཆེན་པོ་སེམས་སྒོམ་ཆོག་གསུངས། འོ་ད་འདི་ང་རང་ཚོ་གི་ད་ལྟ་དེ་རྣམ་པ་ཚོ་སེམས་ཤུགས་སྐྱེས་ནས་འདིར་ཕེབས་རེད་ད། སེམས་ཤུགས་སྐྱེས་ཅིག་ཕེབས་རེད་ད། ད་ག་རང་དཔེ་བསོད་ནམས་ཆེན་པོ་རེད། འོ་ད་འདི་མུ་མཐུད་གནང་པ་ཡིན་ན་སོ་སོའི་གི་ནང་མི་རེད། སྤུན་མཆེད་རེད། བུ་ཕྲུག་རེད། རེད་བ། འོ་འདི་ཚོ་གི་ཅིག་མཐོང་བསྡད་ཀྱི་རེད་བ། དཔེར་ན་ངའི་ངོ་ཤེས་པའི་ནང་ལོགས་ལ་དེ་རྒྱ་གར་གྱི་ངོ་ཤེས་པ་རེད། ཕྱི་རྒྱལ་སུ་རེད། དེ་འདྲ་ཡིན་པ་ནས་ནང་མི་གཅིག་ཡག་པོ་ཆགས་ཡོང་དུས་ནང་མི་གཞན་པ་ཚང་མ་ག་ལེ་ག་ལེ་ཡང་སླེབས་ཀྱི་འདུག་བ། འོ་འདི་དགོངས་བཞེས་ཤིག་གནང་རོགས་གནང་། འོ་འདི་དགོངས་བཞེས་ཤིག་གནང་རོགས་གནང་། དེ་ཡིན་པ་ཡིན་ཙང་ཨ་ནི་འདི་གི་ཐོག་ནས་ད་ག་ནང་སོ་སོ་ལ་ཕན་པ་ཙམ་མིན་སོ་སོའི་ནང་མི་སོ་སོ་ཡིན་པ་ཡིན་ནའི་ནང་མི་ཚང་ཡག་པོ་བྱུང་རོགས་བྱས་ན་བསམ་བློ་ཏན་ཏན་དྲན་གྱི་ཡོད་རེད། ཡག་ཤོས་ད་ནི་དང་པོ་དེ་ནི་ཁྱོད་རང་བྱས་ཁྱོད་རང་བྱས་ལབ་པས་སོ་སོས་བྱས་དང་། སོ་སོས་བྱས་ཚར་ནས་ཨ་ནི་རང་ཤུགས་ཀྱིས་མི་ཚོ་དེ་སོ་སོ་ལ་མིག་བལྟས་ནས་ཨ་ནི་སོ་སོའི་གཤིས་ཀ་དེ་འཇམ་རུ་འགྲོ་གི་ཡོད་པ་ཅིག་དང་རེད་བ། མི་དེ་ཅིག་ག་ནང་དེ་མཐོང་ཡོང་དུས་ཨ་ནི་རང་ཤུགས་ཀྱིས་དེ་ལ་སྤྲོ་བ་སླེབས་ཡ། དེ་ནི་ངས་མང་པོ་མཐོང་སོང་། འོ་འདི་གལ་ཆེན་པོ་གཅིག་རེད་ཤག་ད་དེ་ནས་ང་ཚོ་བོད་རིགས་ཚོ་ད་ད་ལྟ་རྣམ་པ་ཚོས་དེ་རུག་རུག་བྱས་ནས་ཅིག་རུག་རུག་བྱས་ནས་ཕེབས་ཡ་དང་ཅིག་གནང་གི་འདུག་བ། ཨོ་ད་སྤྱིར་བཏང་གནང་གི་ཡོད་རེད། ད་བོད་རིགས་ཚོགས་པ་ད་དཔེ་དྲིན་ཆེན་པོ་རེད། བོད་རིགས་ཚོགས་པ་ཟེར་ཅིག་གི་ས་ཆ་ག་བར་ཡོད་པ་ཡིན་ནའི་བོད་རིགས་ག་བར་ཡོད་པ་ནས་བོད་རིགས་ཚོགས་པ་ཟེར་ཅིག་ཚོགས་པ་བཙུགས་འདུག་བ། རྩ་ཆེན་པོ་རེད། ཧ་ལས་པའི་རྩ་ཆེན་པོ་རེད། ང་རང་བོད་རིགས་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་གལ་ཆེན་པོ་རེད་ཤག་རྡོག་རྩ་གཅིག་སྒྲིལ་བྱེད་ཡག་ཤོས་དེ་ག་ལབ་ཀྱི་ཡིན་ན་སྐྱབས་མགོན་ཆེན་པོ་འཁྲུངས་སྐར་ལོ་གསར་ཚེས་པ་དང་དེ་འདྲའི་སྐོར་ཨུ་ཚུགས་བརྒྱབ་ནས་ཕ་གིའི་བོད་རིགས་རུག་རུག་བྱེད་ས་ཕར་འགྲོ་བྱས་རེད་བ། དེའི་ནང་ལ་མཉམ་ཞུགས་བྱས་དང་། ཨ་ནི་ཅིག་མི་ག་ཚོད་མང་བ་ཡོད་པ་ཡིན་ནའི་ཨ་ནི་སེམས་ནང་ལ་བས་ཁོ་ལོ་གཞོན་པ་ཚོ་རིགས་ཅིག་ག་ལེ་ག་ལེ་བྱས་ནས་ཨ་ནི་ཅིག་དབྱིངས་ལག་འགྲོ་དེ་ཚོའི་མ་ནས་བོད་རིགས་ཕོན་ཆེན་པོ་ཞེ་པོ་ཅིག་འཛོམས་པ་གླེང་དུས་དེར་བར་དབྱིངས་ལས་ཞུ་ཡ་ཡང་འོ་དེ་འདྲ་བྱས་ཨ་ནི་སོ་སོའི་མི་རིགས་རྒྱུན་གནས་ཐུབ་འོ་དེ་འདྲ་ཅིག་ཡོད་རེད། དེ་ཅིག་དགོངས་བཞེས་གནང་རོགས་གནང་། ད་དེ་ནས་ཨ་ནི་གལ་ཆེ་དེ་ག་ལ་མེད། ད་ངས་ང་འདི་ཞིག་ཞུ་འདོད་བྱུང་སོང་། ད་དེ་ག་ཚོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ ཨ་ནི་ཅིག་ད་ང་ཚོ་ངས་དེ་ཞུས་པ་ནང་བཞིན་རེད། བཀའ་དྲིན་བསྐྱངས་པ་ལ་ད་ང་རང་ཚོ་བོད་མི་ཚོ་འཛམ་བུ་གླིང་སྤྱི་ནས་བསམ་བློ་བཏང་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད། འཛམ་བུ་གླིང་སྤྱི་ལ་ད་འཛམ་བུ་གླིང་སྤྱི་ལ་ཨ་ནི་ནང་པ་སྤྱི་ལ་ད་དེ་ནས་བོད་རིགས་བོད་པ་ཚོ་ལ་ཞེ་པོ་ཅིག་བཀའ་དྲིན་བསྐྱངས་ཡོད། ད་བཀའ་དྲིན་བསྐྱངས་པ་དེ་ང་ཚོའི་གི་ག་ཚོད་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་ཡོད་པའི་ཚད་མཐོ་པོ་ཞིག་སྒང་ལ་བསྐྱངས་ཀྱི་ཡོད་པ་ཡིན་ཙང་ང་ཚོའི་ཁ་ཐུག་ཁ་ཐུག་ཨ་མའི་སྤུ་གུ་ལ་ཁ་ལག་སྤྲད་པ་ནང་བཞིན་ཁ་ལག་སྤྲད་པ་མཐོང་ཡ་འདུག་བ། ཁ་ཐུག་མཐོང་ཡ་འདུག་བ། ད་རྒྱབ་ཏུ་འགུལ་སྐྱོད་ག་རེ་རྒྱག་གི་ཡོད་རེད། རྒྱབ་ཀྱི་འགུལ་སྐྱོད་དེ་ཚང་མ་སྐྱབས་མགོན་རིན་པོ་ཆེས་སྐྱོན་གྱི་འདུག་བ། ཡིད་མ་ཆེས་རེད། ད་དེ་སྔོན་མ་ང་ཚོ་ལོ་ཆུང་ཆུང་སྐབས་ལ་སློབ་གྲྭའི་སྐབས་ལ་ཡིན་པ་ན་ནི་ད་སྐྱབས་མགོན་སྐུ་པར་རེད་ཤག་ཨ་ནི་ད་ཁོ་རང་སྐྱབས་མགོན་རིན་པོ་ཆེ་མཁྱེན་ཨ་ནི་སངས་རྒྱས་རེད་ཟེར་ལ་སྐྱབས་མགོན་རིན་པོ་ཆེ་སྐུ་ལས་ག་རེ་སྐྱོན་གྱི་འདུག་གསུང་གི་ཡོད་མ་བྱེད་ཀྱི་ཡོད་མ་རེད་པ། ད་དེ་ནས་ང་སྐྱབས་མགོན་རིན་པོ་ཆེ་ད་ལྟ་དེའི་ཆིབས་ཞབས་ལ་བཅར་ནས་སྐྱབས་མགོན་གསུང་ཆོས་ཞུས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་དེ་བཞིན་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་པ་འདུག་མ་མཇལ་འདུག་ད་ངས་ད་ཁོ་རང་ཁྲིད་ཁྲིད་མོ་བྱས་ཡོད་རེད་པ། སྐྱབས་མགོན་མཛད་པ་བསྐྱངས་པ་ནི། བོད་རིགས་ཀྱི་དོན་དག་བོད་པའི་དོན་དག་ལ་སྐུ་ལས་སྐྱོན་སྟངས་དེ་ད་ཡིད་མ་ཆེས་རེད། ཡིད་མ་ཆེས་རེད། ད་འདི་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡོད་རེད། ད་དེ་དཔེར་ན་ངས་ད་འདི་ཞུ་གི་ཡོད། སྤྱི་མང་སྐབས་ཤིག་ལ་ང་ཚོའི་ཁ་སོའི་འོས་ཤོག་རྙོག་དྲ་ཞིག་སླེབས་ནས་འདིའི་སྐོར་ལ་ཧ་ལམ་ཧ་ལམ་དེ་ཧམ་པ་ཚང་མ་རང་ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡས་ཀྱི་དེ་འདྲའི་སྐད་ཆ་ཞིག་སླེབས་རེད། དེ་འདྲའི་མཚམས་ཤིག་སླེབས་ད་སྡུག་ཅག་ཞེ་པོ་ཅིག་ཆགས་ནས། དེ་དུས་ཨ་ནི་ང་མ་གིའི་སྦེང་ལོར་ལ་གཏམ་བཤད་བྱེད་ཀྱི་སློབ་ཕྲུག་ཚོ་ལ་སློབ་ཕྲུག་སྦེང་ལོར་མཐོ་སློབ་ཀྱི་སློབ་ཕྲུག་ཚོ་ལ་གཏམ་བཤད་བྱེད་ཡ་ཅིག་འོ་དེ་འདྲ་བྱུང་སོང་། འདི་ག་དུས་ཚོད་ཏག་ཏག་ཁེལ་སོང་། ཁེལ་ཡིན་དུས་ཨ་ནི་ངས་ཁ་ཐུག་ལབ་ཡིན། ལབ་ཡིན་ནས་ད་དེ་འདྲའི་དེ་ད་ལྟ་ད་གང་ལྟར་ཡིན་ཅིག་ག་ཚོད་ད་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་རེད་པ། དེ་འདྲའི་ད་དེ་འདྲའི་གི་ད་ལྟས་ངན་པའི་གི་དེ་འདྲའི་གི་ཅིག་ལབ་ལབ་རེད་པ། ག་ཚོད་ད་ལབ་འདྲ་བོ་ཅིག་འདུག་ཕྲུ་གུ་འགོ་བཙུགས་ཡོད་རེད། དེ་ཚོ་ཡིན་དུས་ཨ་ནི་ངས་སློབ་ཕྲུག་ཤ་སྟག་རེད་ད། སློབ་ཕྲུག་དེ་དབྱིངས་འགྲོ་ཕར་ནས་དེ་ལབ་དང་ཡོང་དབྱིངས་ཕར་དེ་ངས་སློབ་ཕྲུག་ཚོ་ལབ་ཡོད། ད་སློབ་ཕྲུག་ཚོ་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་ད་ད་ལྟའི་དུས་ཚོད་དེ་ལ་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་ལ་ཕྱི་ལོགས་མི་གིས་ང་ཚོ་གཏོར་དགོས་མི་འདུག་ཨ། ང་རང་ཚོ་ནང་ཁུལ་གཏོར་དགོས་འདུག་ཨ། རེད་པ། ཕྱི་ལོགས་མི་གཏོར་དགོས་མི་འདུག་ཨ། རྒྱ་མི་ད་དགའ་བསྡད་རེད་པས། དགའ་ནས། སྐྱབས་མགོན་རིན་པོ་ཆེ་ཅིག་ཕེབས་ཀྱི་འདུག་བསམ་དུས་རྒྱ་མི་ལམ་སང་པའི་སེམས་མ་སྐྱིད་པ་ཆགས་ཀྱི་ཡོད་རེད། ག་ཚོད་དུས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་རྒྱས་ཀྱི་ཡོད་རེད་པ། མཛད་པ་རྒྱས་ཡོང་དུས་བོད་པ་དེ་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། རྒྱ་མི་ཞེད་འགྲོ་གི་ཡོད་རེད། རྒྱ་མི་མ་སྐྱིད་པ་ཆགས་ཀྱི་ཡོད་རེད། ད་མ་ཐུག་ན་རྒྱ་མི་གིས་གཏོར་མ་ཐུབ་ཅིག་ང་རང་ཚོ་གཏོར་གྱི་ཡོད་རེད། ང་རང་ཚོ་གཏོར་གྱི་ཡོད་རེད། རྒྱ་མི་དགའ་འགྲོ་གི་ད་ད་རྒྱ་མི་གཏོར་རེས་དང་འགྲོ་སོང་ག་ཚོད་བཏང་གི་ཡོད་རེད། འགྲོ་སོང་ག་ཚོད་བཏང་གི་ཡོད་རེད། ད་ཁོ་རང་ཚོ་བར་དུ་གདོང་པ་དམར་པོ་ཆགས་དགོས་ཕྱི་ནས་བར་དུ་གདོང་པ་དམར་པོ་ཆགས་ནས་བར་དུ་ཁོ་རང་ནས་བར་དུ་ཅིག་ག་ཚོད་རེད། གདོང་པ་གོན་བྱས་བར་དུ་ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་རེད། ག་རེ་ཡིན་ནས་ཐབས་ཤེས་བྱེད་ཀྱི་ཡོད་རེད་ཁོ་ཚོས། དེ་འདྲས་ཅིག་བྱས་བྱས་ང་ཚོ་གཏོར་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་གྱི་གཏོར་བཞག་ད། དེ་ཡིན་པ་ཙང་ད་དུས་དེ་ངས་དེ་ལབ་ཡིན། ཨ་ནི་ཡིན་ཅིག་ག་ཚོད་རེད། སློབ་ཕྲུག་ཚོ་ངས་གཏམ་བཤད་བྱས་པའི་སྐབས་ལ་མཐོ་སློབ་ཀྱི་སློབ་ཕྲུག་ཤ་སྟག་རེད། ཨ་ནི་ཁོ་ཚོ་ངས་གཏམ་བཤད་དེ་བྱས་པ་ལ་ད་དེ་དེ་འདྲའི་དུས་ཚོད་ཞིག་སླེབས་ཀྱི་འདུག་ཨ། དེ་སློབ་ཕྲུག་ཚོ་ནོར་འཁྲུལ་རེད་པས། གཞོན་པ་ཚོ་ནོར་འཁྲུལ་རེད་པས་ཟེར་ན་གཞོན་པ་ཚོ་ནོར་འཁྲུལ་མ་རེད་ཟེར་ལབ་ཡིན། གཞོན་པ་ཚོ་ནོར་འཁྲུལ་མ་རེད། ག་རེ་ནོར་འཁྲུལ་མ་རེད་ལབ་ཀྱི་ཡིན་ན། གཞོན་པ་ཚོས་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད་དེ་ཁོ་ཚོས་ཀྱིས་མིག་གིས་འཇལ་ཐུབ་ཀྱི་ཡོད་མ་རེད། མིག་འཇལ་ཡོད་མ་རེད། ཨ་ནི་རྒན་པས་གནས་ཚུལ་ཤེས་པ་ཚོས་རྒན་པ་ཚོས་མར་ཤེས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་མཛད་པ་བསྐྱངས་སྟངས་ག་རེ་ག་རེ་བསྐྱངས་ཀྱི་ཡོད་མེད་དེ་རྒན་གཞོན་པ་ཚོ་ལ་མར་སྐྱབས་མགོན་རིན་པོ་ཆེས་མཛད་པ་དེ་འདྲ་བསྐྱངས་ཀྱི་ཡོད་ད་ཟེར་མར་ལན་སྐྱེལ་དགོས་ཡ་དེ་སྐྱེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་གཞོན་པ་ཚོ་ཤེས་ཀྱི་མ་རེད་པ། མ་ཤེས་དུས་ཨ་ནི་ད་ལྟ་ཕི་རི་ཌམ་དེ་ག་ཚོད་ང་ཚོའི་དེ་freedom of speech ལབ་ནས་འོ་དེ་འདྲ་ཅིག་ག་རེ་ལབ་ནའི་འགྲིག་གི་ཡོད་པའི་བཟོ་འདྲ་ཅིག་སྐྱབས་མགོན་རིན་པོ་ཆེས་མཛད་པ་བསྐྱངས་སྟངས་དེ་ཅིག་ཨམ་ཅོག་ཅིག་གོ་བ་ཡིན་ན་སྙིང་ལ་རུས་པ་ཞིག་སླེབས་རེད། སྙིང་སུ་པའི་ན་ཟུག་ཞིག་རྒྱག་ཡོང་གི་རེད་ཟེར། ཨའོ་རྒྱལ་བ་དེ་འདྲས་ང་ཚོའི་དོན་མཛད་པ་དེ་འདྲས་བསྐྱངས་བཀའ་དྲིན་དེ་འདྲས་བསྐྱངས་ཟེར་ནས་སོང་། ད་ང་ག་པར་འགྲོ་ས་ངས་ལོ་རྒྱུས་ཐུང་ཐུང་གཉིས་བཤད་ཀྱི་ཡོད། ངས་རྒྱལ་བ་རིན་པོ་ཆེ་གི་མཛད་པ་བསྐྱངས་སྟངས་མིག་གིས་མཇལ་བ་དེ་ངས་ཐེངས་གཉིས་བཤད་ཀྱི་ཡོད་རེད། གཅིག་ག་རེ་ཟེར་དགོས་ཡིན་འདི་ང་ཚོ་ཚང་མཁྱེན་དགོས་འདུག་གཅིག་ག་རེ་ཟེར་དགོས་ཡིན་ན། ད་ནི་ཨོ་སི་ཀྲེ་ལི་ཡ་སྐྱབས་མགོན་ཆིབས་བསྒྱུར་གནང་པའི་སྐབས་མ་ཨོ་སི་ཀྲེ་མ་རེད། 2004ལོ་ལ་ཡིན། སྐྱབས་མགོན་རིན་པོ་ཆེ་ཇོར་ཌན་ལ། ཇོར་ཌན་ལ་དེ་ནས་ཇོར་ཌན་གྱི་རྒྱལ་པོས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ནས་ད་གཙོ་དེ་རེད། ཕ་གི་ནོ་བེལ་ཞི་བདེ་སང་ཕལ་ཆེར་ཁ་ཆེའི་ལུང་པ་ལ་ཆིབས་བསྒྱུར་གནང་ཐེངས་དང་པོ་རེད། ཨ་ནི་དེ་ཡང་བལ་ཇོར་ཌན་རྒྱལ་པོས་གདན་འདྲེན་ཞུས་ནས་རྒྱལ་པོས་གདན་འདྲེན་ཞུས་དེ་ཡང་ནོ་བེལ་དེ་གཟེངས་རྟགས་བཞེས་མཁན་ད་ནོ་བེལ་གཟེངས་རྟགས་དེ་ལ་མང་པོ་ཡོད་རེད་བ། Nobel laureate and the Nobel Peace Laureate ཡོང་གི་ཡོད་རེད། ཨ་ནི་Nobel Prize in Economics ཡོང་གི་ཡོད་རེད། Literature ཡོང་གི་ཡོད་རེད། Physics, Chemistry ཨ་ནི་དེ་ག་ནང་བཞིན་Medicine ཟེར་བ། འོ་དེ་འདྲ་བྱས་ནས་དེ་ཡོང་གི་ཡོད་རེད་ད། ད་དེ་ཡོད་ཙང་དེ་གའི་མི་ ཚང་མ་བསྡོམས་ཀྱི་ཁོ་རང་ཚོ་མི་173རེ་ཞིག་འདུག 173ཅིག་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་ཅིག་ཕེབས་ཤག་སྐྱབས་མགོན་རིན་པོ་ཆེ་དབུས་པའི་དྲུག་ཅིག་འོ་དེ་རེད། དེ་ནས་ཞུས་ཤག་ད། འོ་དེ་དུས་ཙམ་པ་ལ་ཨ་ནི་ག་རེ་བྱས་པ་ཟེར་ན། ད་དུས་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་གི་མཚན་སྙན་དེ་དང་མཚན་སྙན་གྲགས་དེ་འདུག་བྱས་པས་ན། དེ་ནས་ད་ཚོགས་འདུ་ཉི་མ་གཉིས་རེ་གསུམ་རེ་ཉི་མ་གཉིས་ཡིན་པ་ཡོད། ད་དེ་ནས་ཚོགས་འདུའི་མཇུག་བསྡུའི་མཛད་སྒོའི་སྐབས་ལ་ཅིག་དེ་ག་ཚོད་རེད། ད་ལྟ་སྐུ་མགྲོན་གཙོ་བོ་འདིར་ཤག་ཨ་རི་གི་སྲིད་འཛིན་ཟུར་པ་བིལ་ཀི་ལིན་ཏོན་འདིར་ཤག་ཅིག་དེ་ག་ཚོད་ད་སྐུ་མགྲོན་གཙོ་བོ་དེ། སྐུ་མགྲོན་གཙོ་བོ་གོང་བབས་ཁར་ཤར་རྒྱག་ཨ་རི་ནས་ཚུར་གནམ་གྲུ་ནས་ཕེབས། གནམ་གྲུ་ནས་ད་གནམ་གྲུ་ནས་ཕེབས་ནས་གནམ་ཐང་ནས་ཤར་རྒྱག་ཕ་གིའི་ཚོགས་འདུ་ཡོད་སར་ཚུར་བཅར། ཁ་ཐུག་སྡིངས་ཆ་ལ་ཕེབས་སོང་ཨ། ཨ་ནི་ད་ཁོ་རང་འདི་དུས་སྐད་གྲགས་ཆེ་བའི་ཁ་ཐུག་རེད། སྲིད་འཛིན་ཟུར་པ་རེད་འགྱོ་ད། ཨ་ནི་སྐད་གྲགས་ཆེ་བའི་ཁ་ཐུག་རེད། ད་དེ་ནས་ཨ་ནི་ཁོ་རང་ཡང་ཕེབས་བྱས། ཨ་ནི་དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚང་མ་ལོ་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་དྲུག་གྲུབ་ཀྱི་ཡོད་རེད། མདུན་དེར་བཞུགས། ཨ་ནི་དེ་ནས་དེ་ནོ་བེལ་པ་རའི་ཛི་ག་རེ་ད་ཕི་ཟིག་སི། ཀེ་མི་སི་ཊི་རི། མེ་ཌི་སིན། དེ་ལི་ཊ་རེ་ཅར། ཨི་ཀོ་ནོ་མིག་སི། འོ་དེ་རེ་བྱས་ནས་ཁོ་རང་ཚོ་ད་ཁམས་བསྐྱར་དུ་ཞུ་ཡ་རེད། ད་སྡིངས་ཆའི་སྒང་ལ་ད་ལྟ་ཇོར་ཌན་རྒྱལ་པོ་ཡོད་རེད། ཨ་ནི་དེ་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨེ་ལི་ཝི་ཟེལ། ཁོ་རང་གཉིས་དེར་ཚོགས་འདུ་སྐོང་ཚོགས་གནང་མཁན་གཙོ་བོ་དེ་རེད། གོ་སྒྲིག་བྱེད་མཁན་ཁོ་རང་གཉིས་རེད། སྦྱིན་བདག་འདི་ཇོར་ཌན་རྒྱལ་པོ་བྱས། འདི་བར་དུ་ད་ག་ནས་འཆར་གཞི་འདི་ངས་ར་འདི་བྱེད་མཁན་འདི་ཨེ་ལི་ཝི་ཟེལ། པྲོ་ཕེ་སར་ཨེ་ལི་ཝི་ཟེལ་ཁོ་རང་འདི་རུ་བ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། ནོ་བེལ་པིས་ལོ་རེ་ཊི་རེད། ཁོ་རང་གཉིས་སྡིངས་ཆ་ལ་ཡོད་རེད། ཨ་ནི་དེ་བིལ་ཀི་ལིན་ཊོན་ཤར་རྒྱག་སྡིངས་ཆ་ལ་ཕེབས་པ་དང་ཁ་ཐུག་གསུང་བཤད་ནང་ཕེབས་སོང་། ཕེབས་ནས་ཁོང་ག་རེ་གསུངས་སོང་། དེ་གསུངས་སོང་། ད་ང་དེ་སླེབས་ནས་འོ་ན་གཞན་གཏམ་བཤད་བྱས་ཏེ་བདེ་མོ་མི་འདུག་གསུངས་སོང་། ད་འཛམ་བུ་གླིང་གི་མཁས་པའི་དབང་པོ་ཚང་མ་ལོ་དེ་ཕེབས་ཡོད་རེད། ད་དངོས་གནས་ང་གཏམ་གྱི་ཁ་ཚུར་ཉེན་ཁ་ཡོང་གི་འདུག་མ་གཏོགས་དེ་བཤད་ཡ་དེ་ང་ལེན་པོ་མི་འདུག་ད་ཡིན་ན་ཡང་ང་དེ་ཁ་ཚུར་ནས་བྲེལ་བ་དང་དེ་འདྲའི་རྐྱེན་བྱས་ནས་ད་དེ་ཧོབ་ཐོང་ཚུར་ཞིག་ཅིག་སླེབས་པ་རེད། ཨ་ནི་ཁོ་རང་འོ་དེ་ཐེངས་མ་གཉིས་གསུངས་སོང་། གསུངས་ནས་ཨ་ནི་for example ཁོ་རང་འདི་གསུངས་སོང་། ཁོ་རང་ཕྱག་ཐལ་མོ་སྦྱར་བྱས་རྒྱལ་བ་རིན་པོ་ཆེ་མདུན་ཞུས་ཡོད་རེད། For རྒྱལ་བ་རིན་པོ་ཆེ་གཅིག་པོ་མཚན་བཏོན་སོང་མ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་ཅུ་ཡོད་རེད། ཨ་ནི་ཇོར་ཌན་རྒྱལ་པོ་ཡོད་རེད། རྒྱལ་པོའི་མིང་ཁོ་རང་བཏོན་མ་སོང་། ཨེ་ལི་ཝི་ཟེལ་ཡོད་རེད། པྲོ་ཕེ་སར་ཨེ་ལི་ཝི་ཟེལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། ཚོགས་འདུ་སྐོང་ཚོགས་གནང་མཁན་རེད། ཁོང་གི་མིང་ཁོ་རང་བཏོན་མ་སོང་། རྒྱལ་བ་རིན་པོ་ཆེ་མཚན་གཅིག་པོ་བཏོན། For example, His Holiness the Dalai Lama ཟེར་མགོ་སྐོར་གནང་སོང་། རྒྱལ་བ་རིན་པོ་ཆེ་མཚན་གཅིག་བཏོན་སོང་། དེ་མ་གཏོགས་སུ་གཅིག་གིས་མིང་བཏོན་གནང་མ་སོང་། འོ་ད་སྐྱབས་མགོན་རིན་པོ་ཆེ་མཚན་མཐོང་འཛམ་བུ་གླིང་སྒང་ལ་མཚན་མཐོང་དེ་འདྲ་ཞིག་ཡོད་རེད། ད་ཨ་མི་རི་ཀའི་སྲིད་འཛིན་ད་འཛམ་བུ་གླིང་གི་བད་ཁ་ད་རྒྱལ་པོ་ནང་བཞིན་གྱི་ཨ་རི་སྲིད་འཛིན་ཟུར་པ་ཁོང་གི་བད་ཁ་ནས་ཆ་འཇོག་བྱེད་ས་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། དེ་འདྲའི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་དེ་མཚན་སྙན་དང་དེ་འདྲའི་ཡོད་རེད། ད་དེ་འདྲའི་ཡོད་ཅིག་ཡོད་དེ་མཁན་ཅིག་གིས་ང་རང་ཚོ་བོད་རིགས་ཀྱི་དོན་དག་དེ་ལ་ག་འདྲ་ཞིག་གནང་གི་འདུག་ཨོ་སི་ཀྲེ་ལི་ཡ་བཞུགས་གནང་བའི་སྐབས་ཡིན། དེའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཛད་སྒོ་ཞོགས་པའི་མཛད་སྒོ་ཧ་ལམ་ཆུ་ཚོད་8པ་སོང་དབུ་འཛུགས་གནང་གི་རེད། ད་མཛད་སྒོ་དབུ་འཛུགས་གནང་ཚར་ཞོགས་པ་ནས་གསུང་བཤད་དེར་གསུང་བཤད་གནང་ཕར་གསུང་བཤད་གནང་དེ་འདྲ་བྱས་ནས་ད་ཅིག་དེ་ནས་གསུང་བཤད་ཞིག་གནང་གྲུབ་པ་དང་ཕྱོགས་གཅིག་དེ་ལ་ག་རེ་མི་160རེ་གྲངས་ཤིག་འདུག་དེ་འདྲ་ཞིག་གྲལ་བྱས་ནས་ཨ་ནི་ཁོ་ཚོས་གསུང་བཤད་གནང་ཤག་ད་ཚོ་གསུང་བཤད་དེ་ཕ་གི་དེ་གྲ་སྒྲིག་ཞུ་མཁན་ཞིག་རེད་བ། ཁོ་རང་སྐྱབས་མགོན་དེ་ག་ན་ཁོ་ཚོ་ག་རེ་ཟེར་བཀའ་གནང་སོང་། ཁོ་ཚོ་ག་རེ་ཟེར་བཀའ་གནང་དུས་ཨ་ནི་གྲ་སྒྲིག་ཞུ་མཁན་དེ་གི་སྐྱབས་མགོན་དེ་ཡ་སྙན་སྒྲོན་ཞུས་སོང་། ཁོ་རང་ཚོས་དེ་1960ནས་བཟུང་སྟེ་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་འདི་བྱེད་མཁན་དེ་རེད། བོད་པའི་སློབ་ཕྲུག་ཚོ་ལ་དེ་སྦྱིན་བདག་ཞུ་མཁན་ཚོ་རེད། 1960ནས་ཁོ་ཚོ་ཕྱུག་པོ་མ་རེད། ཁོ་ཚོ་ཁོ་རང་ཚོ་དཔེ་ཉམ་ཐག་དཔེ་ཉམ་ཆུང་དུ་ཕེབས་པའི་ནང་མི་ཉམ་ཆུང་ནས་ཆ་ཐག་རེད། ཁོ་རང་ཚོ་ག་རེ་ལབ་ཀྱི་ཡིན་ན། ཅིག་ཁོ་རང་ཚོ་སོ་སོའི་བད་ཁོ་རང་ཅིག་འགྲོ་སོང་བཏང་ན་མ་བཏང་ན་དེ་འདྲའི་ཅིག་གིས་ད་བད་ཁོ་རང་ནས་འཛམ་བུ་གླིང་ན་སྐྱབས་མགོན་རིན་པོ་ཆེའི་མཛད་པ་བསྐྱངས་སྟངས་འདི་ཁོ་ཚོ་ཡིད་འཕྲོག་རྒྱལ་བ་རིན་པོ་ཆེའི་མཛད་པ་བསྐྱངས་སྟངས་དེ་འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས་ནས་ཡིད་འཕྲོག་ནས་རྒྱལ་བ་རིན་པོ་ཆེ་སོ་སོའི་གཟིགས་རྟོག་གནང་དགོས་སའི་མི་མང་ཡོད་རེད་པ། སོ་སོའི་གཟིགས་རྟོག་གནང་དགོས་སའི་གི་སློབ་ཕྲུག་ཡོད་རེད་པ། བུ་ཆུང་ཆུང་མང་པོ་ཡོད་རེད་པ། བོད་རིགས་མང་པོ་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཐོག་ན་དགོངས་པ་བཞེས་ཀྱི་ཡོད་རེད། ད་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བད་ཅིག་ཁ་སོ་གཟིགས་རྟོག་གནང་དགོས་སའི་གི་མི་མང་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན། ཁོ་ཚོས་ཀྱི། ད་ཁོ་ཚོ་འགའ་ཤས་ཀྱིས་དངུལ་ཡོད་མ་རེད་ཟེར་འདི་རིགས་སྐྱོ་པོ་རེད། ཨ་ནི་འགའ་ཤས་ཀྱིས་ཨ་ནི་ཅིག་ང་རྒྱུན་ལྡན་ནས་ག་དུས་ད་ཅིག་བདུན་ཕྲག་རེ་རེ་ཐེངས་མ་གཉིས་གསུམ་འདྲ་པོ་ཅིག་ཕྱི་ལོགས་ལ་ཁ་ལག་ཟ་འགྲོ་གི་ཡོད་ཟ་ཁང་ནང་། འདི་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཁ་ལག་ཟ་མ་བ་བྱས་འདི་ལས་ཁ་ལག་བཟོས་ནང་ལ་བཟོས་གོང་ཁེ་པོ་ཞེ་པོ་བྱས་དངུལ་ལྷག་མ་ཡོད་པ་དེ་ཨ་ནི་བོད་པའི་སྐྱབས་མགོན་རིན་པོ་ཆེ་གི་གཟིགས་རྟོག་གནང་དགོས་ཟེར་གི་བོད་པའི་སློབ་ཕྲུག་ཚོ་དོན་དག་དེ་བཏང་གི་ཡིན། ཡང་འགའ་ཤས་ཀྱིས་ཨ་ནི་ང་ཉི་མ་རེར་ཀོ་ཧྥི་ཐེངས་མ་གསུམ་གསུམ་བཞི་བཞི་འཐུང་གི་ཡོད། ད་ང་ཀོ་ཧྥི་གཅིག་འཐུང་ན་འགྲིག་གི་ཡོད་ཟེར་ནས་ཁོ་འཐུང་གི་མི་འདུག་ འོ་འདིའི་སྔོན་དེ་ཨ་ནི་འོ་དེ་འདྲས་བྱས་ནས་རྒྱབ་སྐྱོར་ཞུ་གི་འདུག་ཤ་སྟག་རེད། དེ་ཡང་ཞུས་སོང་ཨ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལམ་སང་ཕྱག་ཐལ་མོ་སྦྱར་གནང་སོང་། ཕྱག་ཐལ་མོ་སྦྱར་ནས་ག་རེ་གནང་སོང་། Please continue to support my children གསུངས་གནང་སོང་། Please continue. ད་སོང་ལ་རྒྱལ་བ་འཛམ་བུ་གླིང་ལ་མཚན་མཐོང་འཛམ་བུ་གླིང་ཨ་རི་སྲིད་འཛིན་ཟུར་པའི་གི་བེད་ཁོ་རང་སུ་གཅིག་མིང་བཏོན་གནང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་གཅིག་པོ་བཏོན་གནང་བ་རེད། དེ་འདྲའི་གི་མཚན་མཐོང་ཆེན་པོ་ཞུགས་ཡོད་དེ་ག་གཅིག་གིས་ང་རང་ཚོ་གི་བོད་རིགས་ཀྱི་དོན་དག་ལ་བེད་དུ་བོད་རིགས་ཚོའི་དོན་དག་ལ། Please continue to support my children གསུངས་ནས། ཨ་ནི་བེད་དུ་ཕྱག་ཐལ་མོ་སྦྱར་གནང་བྱས། མི་སྐྱོ་པོ་མི་ཉམ་ཐག་དེ་ཁ་ཚོད་ད་མི་དཀྱུས་མ་དེ་ཚོ་ལ་ཕྱག་ཐལ་མོ་དེ་དེ་གས་དེ་གནང་གི་ཡོད་རེད། ད་རྒྱབ་དེ་ལ་འཆར་གཞི་ང་རང་ཚོ་ད་ལྟ་ཁྲ་ཁོ་ཁོ་ད་ང་ཚོ་དེ་ཕྱི་རྒྱལ་ཕེབས་མཁན་ཚོ་ཡིན་པ་ནས་འདྲ། ད་ཕ་གིའི་དེ་ག་ཚོད་རེད། དེ་རྒྱ་གར་ད་ག་ནས་རྒྱ་བལ་འབྲུག་གསུམ་ནང་ལ་ཡོད་དེ་མཁན་ཚོ་ཡིན་པ་ནས་འདྲ། དེ་ག་ཚང་མ་ད་ཕ་གི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་སློབ་གྲྭ་ཡིན་པ་ནས་སློབ་གྲྭ་ཡིན་པ་བོད་པའི་སློབ་གྲྭ་ཚོ་ད་ཁྲ་ཁོ་ད་ཚོ་སློབ་གྲྭ་དེ་འདྲའི་དཔེ་ཁྲ་ཁོ་འདུག་བ། ཨོ་ད་དེ་ནི་རྒྱ་གར་རང་བཙན་ཡོད་རེད། ནེ་པ་ལི་རང་བཙན་ཡོད་རེད། རང་བཙན་རྒྱལ་ཁབ་འདི་ག་ཅིག་ཡོད་རེད་དེ། དེའི་ནང་ལོགས་ལ་ཅིག་དེ་འདྲའི་གི་སློབ་གྲྭ་ཁྲ་ཁོ་དེ་མེད་པ། དེ་སྐྱོ་པོ་དེ་འདྲ་བ། ད་སོ་ང་རང་དེ་ཁྲ་ཁོ་ཡོང་བསྡད་ག་རེ་རེད། ཨོ་ད་ངས་དོ་ད་ལོ་ཆུང་ཆུང་ལ་ཤིང་མ་རེད་བ། ལོ་ཡར་ལས་མར་བལྟས་ཡོང་དུས་སེམས་པ་ལ་རྒྱབ་དེ་ལ་བལ་དགུ་རྒྱུ་ཚང་མ་འཆར་གཞི་བཏིང་ཚང་མ་ལ་སྐྱོ་མོ་ཞིག་བཏིང་གནང་འདུག་དེ་འདྲ་ཆེ་བ་དེ་འདྲ་ཆེ་བ་སེམས་པས། ཁོ་རང་ད་དེ་ནས་མདུན་དེ་ལ་མི་ཞིག་ཐོན་དགོས་ཀྱི་ཡོད་རེད་བ། མ་དེ་ཐོན་དགོས་ཀྱི་ཡོད་རེད། མི་ཐོན་མཁན་དེ་ད་ག་ནས་འགོ་བ་དེ་གཞུང་ཞབས་ཤིག་ཐོན་གྱི་རེད་བ། ད་རྒྱབ་དེ་ལ་བབ་ཁ་ནས་དཔེ་འདྲ་བ་ཞིག་ཁ་སང་གཅིག་རེད་སུ་རེད་དེ། གཅིག་ཡིན། དེ་ཨི་ཊ་ལི་ཡིན་ན་གཅིག་ཡིན་པ་ཡོད། ཨ་ཇམ་གཅིག་ཡིན་པ་ཡོད་དེ་གཅིག་དེ་ག་རེ་ཟེར་མ་རེད་གཅིག་ཡིན་དེ་ལབ་སོང་། དེ་འོང་ཨ་རི་རེད་ཨ་རི། ཨ་རི་ལ་བརྟེན་ཏིས་ལབ་སོང་། ཅིག་ཐང་ཐང་རྒྱབ་སྲིད་པའི་དྲན་མ་སོང་། དེ་ཨ་ནི་ཅིག་འདི་སུད་སི་རེད། སུད་སི་དེ་རེད་དེ། ད་དེ་ཅིག་ཁ་སོ་བོད་རིགས་བོད་མི་མང་པོ་ད་མང་པོ་ཅིག་ཕྱི་ལོགས་ཚུར་འཛུལ་ཡོང་དུས་རེད་བ། ཨ་ནི་ད་ཁག་ཡོད་མ་རེད་བ། རྒྱལ་ཁབ་ཆུང་ཆུང་ཅིག་གི་ཐོག་ནས་ཕྱི་ལོགས་མི་མང་ཤོས་འཛུལ་ཡོང་དུས་ཚང་མ་ལ་ད་ང་ཚོ་བོད་རིགས་ཚོ་ད་དྲག་གི་རེད་བ། གཤིས་ཀ་འཇམ་པོ་རེད་བ། ད་གཤིས་ཀ་འཇམ་པོ་མ་ཡིན་པའི་གཞན་པ་ཡི་རྒྱལ་ཁབ་དེ་ཡོང་གི་རེད་བ་ད། དེ་འདྲ་ཡོང་དུས་རྙོག་དྲ་ཞེ་པོ་ཡོང་གི་རེད། ད་བཀག་ན་ཚང་མ་མཉམ་དུ་བཀག་པ་ཞིག་རེད་བ། འོ་དེ་རེད་ཙང་དམ་དྲག་ཆེ་བའི་སྐབས་དེ་སྐྱབས་མགོན་ཆེན་པོས་ཆིབས་བསྒྱུར་རེ་རེ་གནང་ཡོང་དུས་ཙམ་པ་ཆིབས་བསྒྱུར་རེ་རེ་གནང་དུས་བོད་མི་ལ་ད་དམིགས་བསལ་ཞེ་པོ་བཏང་གནང་ཡོད། ད་དངོས་གནས་ད་དེ་ཚོ་བེད་ཁོ་རང་ནས་ཅིག་ད་དེ་གར་སུ་ཙམ་པ་ལ་ཨ་ནི་རྒྱབ་དེ་ལ་སྐྱབས་མགོན་ཆེན་པོས་བཀའ་སློབ་ག་རེ་གནང་གི་ཡོད་རེད། ཕྱི་རྒྱལ་གྱི་དཔོན་རིགས་ཚོར་བཀའ་སློབ་ག་རེ་གནང་གི་ཡོད་རེད། བཀའ་སློབ་རེ་རེ་གནང་ཡོང་དུས་དེ་གི་མི་སྐྱོ་འགྲོ་གི་ཡོད་རེད་བ། མི་སྐྱོ་འགྲོ། ང་རང་ཚོ་ལ་ཁོ་རང་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་ཕ་མས་ཀྱི་སྤུ་གུའི་ལམ་ཁ་བཟོས་པ་ནང་བཞིན་བཟོ་གི་འདུག་བ། ཕ་མས་སྤུ་གུ་ལམ་ཁ་བཟོས་པ་ནང་བཞིན། དེ་འདྲའི་བེད་ལ་ད་ང་རང་ཚོ་འོག་ལ་ཡོད་མཁན་ཚོ་ད་དཔེར་ན་ཅིག་ག་ཚོད་ད་རྒན་པ་ཚོ་ཡིན་པས་ན་ཨོ་སྐྱབས་མགོན་ཆེན་པོ་བཀའ་དྲིན་ཡོང་རེད་ཡོད། ད་དེ་ནས་མི་ཐོག་གསར་པ་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དྲན་མ་ད་ནི་མི་ཐོག་གསར་པའི་གི་ནོར་འཁྲུལ་མ་རེད། ནོར་འཁྲུལ་ཅིག་མ་རེད། ད་མི་ཐོག་རྒན་པ་ཚོས་རེད་བ། སོ་སོའི་གནས་ཚུལ་དེ་སོ་སོས་གོ་བསྡད་པ་དེ་ཚོ་མ་གསར་པ་དེ་མ་བླུག་ཨམ་ཅོག་བླུག་དགོས་ཡ། ཨ་ནི་དང་པོ་བོད་སྐད་དེ་རང་པར་ཞིག་བརྒྱབ་དང་། འདི་གི་ཁོང་ཚོའི་གི་མི་ཐོག་གསར་པ་དེ་ལམ་སང་ཁོ་རང་ང་ཚོ་གཅིག་པ་རེད་ཤག་བསམ་པ་ཤུགས་ཆེན་པོ་ཡོད་རེད། ཕ་མ་རེད་བསམ་པའི་འདི་རེད། འདི་ངས་མང་པོ་མཐོང་ཚར་རེད་ད། ཕ་མ་ཡིན་པ་ནས་སྤུ་གུ་འདི་ལུང་པའི་གི་སྐད་དེ་ཧྲ་ཐག་ཐག་རྒྱག་འདི་སྤུ་གུ་གི་ཨ་མ་ག་རེ་དེ་འཇར་མན་སྐད་པོ་རྒྱག་ཤེས་མི་འདུག་ཨ། ཧྥ་རན་སི་སྐད་པོ་རྒྱག་ཤེས་མི་འདུག་ཨ། འོ་དེ་རིགས་ལབ་པའི་དོན་དུ་ཡོད་རེད། དེ་རེད་ཡོད་རེད། འོ་དེ་བྱས་ན་ང་ཚོའི་གི་བོད་པའི་གཏམ་དཔེ་དེ་ཡོད་རེད་བ། ད་ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན་ག་ས། མར་མེད་ན་ཆུ་རིན་སྤར་གོང་རེད་ཟེར་རེད་བ། ད་སྤུ་གུ་ཧྲ་ཐག་ཐག་ཆགས་ཏེ་ཕ་མས་དཀའ་ལས་བརྒྱབ་ནས་སྤུ་གུ་ཧྲ་ཐག་ཆགས་རེད་མ་གཏོགས་སྤུ་གུ་ཁོ་རང་འཇོན་དྲགས་ནས་ཧྲ་ཐག་ཆགས་ཡོད་མཁན་མ་རེད་བ། སྤུ་གུ་བེད་དུ་ཕ་མ་ལ་སློབ་སྦྱོང་ཡག་ག་ཡོད་པ་ནི་ཕ་མ་སྤོབས་པ་སྐྱེ་གི་ཡོད་རེད། དགའ་གི་ཡོད་རེད། འོ་ད་དེ་འདྲའི་ཕ་མ་དེ་ཡིས་བེད་ལམ་ཁ་ནས་བཟོས་ས་དེ་སྐྱབས་མགོན་བཟོས་མ་རེད་བ། འོ་དེ་ཡིན་པ་ཡིན་ཙང་དེ་ང་ཚོའི་ཕ་སྤུ་གུ་ཚོ་ནོར་ད་འདི་ནས་འདི་ཕ་མའི་ལམ་ཁ་འགྲོ་ཙམ་པ་ལ་སྤུ་གུའི་ག་རེ་ཕ་མ་བེད་ཁོ་རང་ནས་འདི་མཐོང་གི་ཡོད་རེད། ཅེས་ཁ་ཚོ་རྗེས་ལུས་བེག་ཝར་ཌི་སྐད་འདི་ག་འདྲ་ཡིན་ཅེས་ད་འདི་ག་ལབ་ན་འདི་ཨ་ནི་སྤུ་གུ་དེ་ཁོ་རང་བོད་སྐད་དེ་ཤེས་ཀྱི་ཡག་པོ་ཤེས་ཀྱི་ཡོད་མ་རེད། ཕ་མ་བོད་སྐད་ཧྲ་ཐག་ཐག་ཡོད་རེད་དེ། ཕ་མ་ལུང་པའི་གི་སྐད་དེ་འདི་ཞེ་པོ་ཅིག་གི་ད་ཚད་མཐོ་མེད་དེ་དུས་སྤུ་གུའི་བསམ་ན་ང་ཚོ་ཚད་མཐོ་བ་ཡིན། ཕ་མ་ཚོ་བེད་གང་དེ་རེད་བསམ་པ་དེ་དྲན་གྱི་ཡོད་རེད། ད་དེའི་དྲན་ཚུལ་ཕ་མའི་གི་ཡོན་ཏན་ཡོད་བསྡད་པ་དེ་སྤུ་གུ་གི་ལེན་གྱི་མ་རེད། འདི་ཁོ་རང་ཚོ་མི་མཐོང་རེད་བསམ་པ་རེ་བྱས་ཡོད་རེད། ད་འདི་ང་ཚོའི་ནོར་འཁྲུལ་དེ་ག་བ་ཤོར། ཕ་མས་ཤོར་རེད། ཕ་མས་དང་པོ་ཉིད་དུ་སྐད་དེ་ཧྲ་ཐག་ཐག་རྒྱབ་དང་ཕ་མས་ལབ་དགོས་དེ་སྤུ་གུ་ལ་ལམ་སང་འཇུག་འགྲོ་གི་རེད། སྤུ་གུ་ལམ་སང་འཇུག་འགྲོ་གི་རེད། ད་བེད་ཁོ་རང་སྐད་དེ་ཧྲ་ཐག་ཐག་དང་པོ་ནས་རྒྱབ་མ་དགོས། སྤུ་གུ་བེད་ཁོ་རང་རྗེས་མ་ང་ཚོའི་ ལུང་པའི་སྐད་ཡག་པོ་ཤེས་ཀྱི་མ་རེད་ལ། སོ་སོའི་ལུང་པའི་སྐད་དེ་ཕར་རྒྱབ་ཤ་བོད་སྐད་ཚང་མ་བརྗེད་ཚར་དུས་རྗེས་མ་ཕྲུ་གུ་ཕ་ཁོ་རང་སོ་སོ་ལ་སྐད་ཡག་ཆགས་རུ་རེད། སྐད་ཡག་ཆགས་ཚར་ཚེ་བོད་སྐད་ཤེས་ཀྱི་ཡོད་མ་རེད། ད་མ་གཞི་ཕ་མས་མར་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཕ་རེན་ཆི་ནི་ཕ་རེན་ཆི་གོ་ཏོ་ཞིག་རྒྱག་གི་རེད་བ། རྗེས་མ་ཡིན་རྒྱབ་དུས་གོ་ཕྲུ་གུ་དེ་གི་བལྟས་ཡོང་དུས་གོ་ཏོ་སོང་གི་རེད་བ། འདི་ད་ཐང་ཡོད་མ་རེད། དེ་འདྲ་ཞིག་རྒྱབ་ཡོང་དུས་ད་དེའི་ཐོག་ནས་རྒྱབ་ཡོང་དུས་མི་གི་ཕྲུ་གུ་གི་ཉན་གི་མ་རེད། དེ་ད་སྣང་བ་ནི་སྐད་ཆ་རེད་བསམ། ད་སྐད་རྒྱག་ཡོང་ཚེ་བོད་སྐད་ཞིག་རྒྱབ་ཡོང་དུས་ཕྲུ་གུ་དེ་ལ་ཕ་མ་ཡག་ཡོད་རེད་བ། ཕྲུ་གུ་དེ་བོད་སྐད་ཡག་པོ་ཞིག་རྒྱབ་པ་ཡིན་ན་བོད་སྐད་ཧ་ཙང་ཤེས་ཀྱི་ཡོད་ན་བོད་སྐད་ནང་ལ་ལབ་ཡོད་འདུག་བ། ལབ་ཡོང་དུས་སུ་འཇུག་པོ་ཞུ་རྒྱུ་ཡོད་རེད་བ། འཇུག་ཡོང་དུས་ཕྲུ་གུ་དེ་ཧ་ཙང་ཙང་ཆགས་ཡོད་རེད། དེ་ཚོ་ཐུགས་ལ་བཞག་རོགས་གནང་། དེ་ཅིག་གལ་ཆེན་པོ་ཅིག་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་དོན་དག་རྡོག་རྡོག་ངས་གང་ཞུ་བ་དེ་ག་ལབ་ཀྱི་ཡིན་ན། ད་གཙོ་བོ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དེ་ཡང་དང་དེ་འདྲའི་དགོངས་པ་བཞེས་དགོས་འདུག་བ། དེ་འདྲ་བཞེས། ཨ་ནི་ད་ཅི་ངས་ཞུས་པ་དེ་ད་སྐད་ཆ་ད་མང་པོ་ཁྱད་མི་འདུག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་པ་སྒྲུབ་པའི་གོམ་པ་དང་པོ་དང་པོ་ང་རང་ཚོ་བྱེད་ཐུབ་ཡ་དེ་ག་རེ་ཟེར་ན་ནང་ལ་བོད་སྐད་རྒྱག་ཡ་དེ། བཟའ་ཚང་ཡིན་པ་ནས་བོད་སྐད་རེ་རྒྱབ་བཞག་ཡིན་ན། བོད་སྐད་རྒྱབ་ཚར་དུས་ཕྱི་ལོགས་བོད་སྐད་བདེ་ལོས་ལོག་པ་རེད། ཕྱི་ལོགས་ལ་མར་ཐོན་ཡོང་དུས་ཙམ་པ་ལ་ཅིག་ཁ་ཚོ་ཕྱི་ལོགས་མི་ད་བཟའ་ཚང་བོད་རིགས་བཟའ་ཚང་ཡིན་པ་ལ་ཨ་ནི་སྐད་དེ་ཨིན་ཇི་སྐད་རྒྱབ་སྟངས་དེ་ཧྥ་རན་ཆི་རྒྱབ་སྟངས་འཇར་མ་ནི་ཨི་ཊ་ལི་རྒྱབ་སྟངས་དེ་ཚོ་ཡོད་པ་ན་ཁྱེད་རང་ཡིན་པའི་སྐབས་སུ་བོད་སྐད་དེ་ཐག་ཆོད་ཅིག་རྒྱབ་བསྡད་ཙམ་པ་ལ་ང་ཚོ་དོ་སྣང་བྱུང་གི་རེད། ཨོ་ང་ཚོ་འགྲིག་མི་འདུག་བསམ་པ་རེད་ཅིག་རེད་བ། དེ་ནས་ཁྱེད་རང་གི་ཕྲུ་གུ་ཚོ་བེད་ཁོ་རང་ནས་བོད་སྐད་ཧྲ་ཐག་ཐག་དེ་འདྲ་ཡག་པོ་རྒྱབ་པ་མཐོང་ཡོང་དུས་སོ་སོའི་ཕྲུ་གུ་བོད་རྒྱབ་ཐུབ་ཀྱི་མ་མཐོང་གི་རེད་བ། འདི་གི་ལམ་སང་ཁོ་རང་ཨ་ད་ང་ཚོ་ཅིག་འགྲིག་མི་འདུག་བསམ་པ་རེད། ཨ་ནི་མི་གཅིག་གིས་བོད་སྐད་རྒྱག་པ་རེད་ད། ནང་བོད་སྐད་རྒྱག་ལབ་ཡིན་ན། བོད་སྐད་རྒྱག་པ་རེད་ད། ཁྱེད་རང་ཕྲུ་གུ་རིན་ཆེན་ཨུ་ཚུགས་བོད་སྐད་རྒྱག་ཟེར་ཙམ་པ་ལ། ཨ་དེ་རེད་ཤག་དེ་ཏག་ཏག་མིག་དཔེ་མཐོང་ཡོད་འདུག་དེ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་ཐུགས་ཁུར་སྐྱེད་རོགས་གནང་། ལགས་སོ། ད་ངས་མང་ཞུ་མེད། ཐུགས་རྗེ་ཆེ། ཨ་ནི་དཔེ་དགའ་བོ་བྱུང་། ང་རང་ཚོ་མཉམ་དུ་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་གི་ཐུགས་སྨོན་འདུག་ཞུ་ན་ཞུ་གི་ཡིན་ད། ཨ་ནི་ད་ལྟ་དེ་གྲོགས་པོ་ཚེ་བརྟན་ལགས་ཀྱིས་ག་རེ་དེ་འདྲའི་དྲ་ཐོག་ནས་དེ་འདྲ་ཞིག་མ་གསུངས་འདུག་བ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པད་གཤག་བཅོས་གནང་པ་ནས་བྱས་ནས་ད་ཞབས་པད་ད་གཉིས་པ་དེ་གཤག་བཅོས་གནང་ནས་ཨ་ནི་ད་ལྟ་ལ་དྭགས་བྱས་ནས་ད་ཅིག་ཁ་སོ་རེད། དེ་སྔ་ནས་ཡིན་པ་ཡིན་ནའི་ཅིག་ཞབས་གོམ་སྤོས་གནང་ཡག་གི་ཐུགས་བཞེད་ཨུ་ཚུགས་གནང་ཚར་བ་རེད། ད་ཡིན་ནའི་མི་མང་མདུན་ལ་ཞབས་གོམ་སྤོས་ནས་ཕེབས་ཡག་དེ་དངོས་གནས་ད་སྐྱབས་མགོན་ཞབས་གོམ་སྤོས་གནང་གི་ཡོད། ཞབས་གོམ་སྤོས་གནང་བ་ཟེར་ནས་མིག་མཇལ་མེད་ན་ག་འདྲ་ཡིན་ན་བསམ་དོགས་པ་ཡོང་སྲིད་ཀྱི་རེད་བསམ་བློ་གནང་རོགས་ལ། ཨ་ནི་ཅིག་བོད་གཞིས་ལུས་བོད་ནང་ལ་ཡོད་པ་ཡིན་ནའི་བོད་ཕྱི་ལ་ཡོད་པ་ཡིན་ནའི་ད་བོད་རིགས་ཚོ་བས་སེམས་ཁྲལ་གནང་དགོས་ཡ་མི་འདུག་ཨ་ནི་སྐྱབས་མགོན་ཆེན་དེ་འདྲ་བྱས་ནས་ད་ལྟ་མི་མང་མདུན་ལ་ཕྱིན་ནས་ཞབས་གོམ་སྤོས་གནང་འདུག་ཟེར་ནས་འགོ་བཙུགས་གནང་སོང་། ཨ་ནི་སྐུ་གཟུགས་ཅིག་ལ་སོ་སྤྱིའི་ཆ་ནས་བྱེད་ཀྱི་ན་དཔེ་མི་སྲིད་སྐུ་གཟུགས་དཔེ་སྲིད་ཤུགས་དེ་འདྲ་རེད། ང་ཚོ་བོད་རིགས་ཚོ་ཅིག་དཔེ་སེམས་ཁྲལ་བྱེད་དགོས་རྩ་བ་ཉིད་ནས་མི་འདུག་ཟེར་བ། ཨ་ནི་ད་ལྟ་ཞབས་གོམ་སྤོས་གནང་འདུག་བྱས་དེ་ནས་ད་ག་ལེ་ག་ལེ་བྱས་ནས་ད་ངས་ཁ་སང་འདི་ཞབས་པད་འདི་གཤག་བཅོས་གནང་གི་རེད་ཟེར་ངས་ཨ་མཆོག་ཏུ་གོ་བའི་སྐབས་ལ་ཨ་ནི་བསམ་བློ་ནང་ཨོ་ད་དེ་ག་ཚོད་དུས་དེ་པུས་མོ་ངའི་ངོ་ཤེས་པ་དེ་འདྲ་ཡོད་རེད། པུས་མོ་གཤག་བཅོས་བྱས་བྱས་ཚ་ཡག་པོ་ཞེ་དྲག་དཔེ་མང་པོ་ཡོད་རེད། དཔེ་མང་ངའི་ངོ་ཤེས་པ་ནང་ལ་knee replacement surgery ཨོ་དེ་འདྲ་ཡག་པོ་ཞེ་དྲག་དེ་འདྲ་ཡོད་རེད། ད་དེ་ནས་ཡང་གཅིག་ག་ཚོད་བསམ་བློ་གཤག་བཅོས་བྱས་ནས་གཤག་བཅོས་དེ་ལམ་འགྲོ་མ་འགྲོ་བ་བྱས་ཡང་བསྐྱར་གཤག་བཅོས་ད་ག་རང་ཐེངས་མ་གཉིས་པ་བྱེད་དགོས་གསུངས་པ་དེ་འདྲ་ཆགས་པ་རེད། དེ་འདྲའི་གནས་ཚུལ་གཅིག་ཡོད། ད་གཞན་པ་ད་ཚང་མ་ལོ་བད་ཁོ་རང་ནས་གཤག་བཅོས་བྱས་ཟླ་བ་གཅིག་བྱས་གོམ་པ་ཐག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 ་རྒྱག་མཁན་ཆགས་སོང་དེ་འདྲ་ཡོད་རེད་བ། རྣམ་པ་ཚོས་རྣམ་པ་མཁྱེན་གྱི་འདི་ལ་སོས་ངོ་མཁྱེན་མེད་ན་དེ་འདྲ་ཡོད་རེད་བ། ད་ངས་ད་ཞུ་བ་ཟེར་ག་རེ་ཟེར་ན། དེ་ནས་ཨ་ནི་ཡག་པོ་ཞིག་ཉན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ཞབས་པད་མ་གཤག་བཅོས་གནང་བ་དེ་མ་རེད། གཉིས་པ་དེ་རེད་ཟེར་འདུག་ང་ཞེ་པོ་ཅིག་སེམས་དགའ་པོ་བྱུང་སོང་། ག་ཚོད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་གཤིས་ཀ་དེ་ཡང་ཅིག་དང་པོ་དེ་གཤག་བཅོས་ལམ་འགྲོ་རང་མ་འགྲོ་ན་ཨ་ནི་དམིགས་པ་གནང་གི་མ་རེད། ངོ་སོ་ཚ་ད་དང་པོ་དེ་ལམ་འགྲོ་བྱུང་བའི་རྟགས་རེད་བ། ད་གཉིས་པ་ནང་སོང་ང་ཞེ་པོ་ཅིག་གི་བློ་བདེ་པོ་བྱུང་སོང་། སོང་ཙང་དེ་འདྲ་བྱུང་དོན་བལྟས་པ་ཡིན་ན་ཨ་ནི་ཡིན་ཅིག་ད་ད་ནི་བི་ཌི་ཡོ་ནང་ལ་ཡི་ཐུགས་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་འདུག་དེ་ཡི་ད་ལྟ་དེ་ཡི་སྐུ་ཞབས་གཉིས་ཀྱི་ཐུགས་སྐྱོར་སྐྱོར་སྐྱོར་བ་ཞུས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་པད་ངོ་མ་ནང་བཞིན་བྱས་ནས་ཐུགས་བཞིན་ནས་ཞབས་གོམ་སྤོས་སྤོས་གནང་ཞིག་ཏུ་ཕེབས་གནང་འདུག་བ། འོ་འདུག་བྱས་ནས་ད་ང་ཚོས་ཞུ་བ་དེ་ག་རེ་ཟེར་ན་ད་གཙོ་བོ་དེ་ང་ཚོ་སྐྱབས་མགོན་ཆེན་པོ་མཆོག་དེ་ད་ལྟ་ཞབས་པད་ཀྱི་སྙུང་གཞི་དེ་མགྱོགས་པོ་ལ་དྭངས་སྐྱེད་ཐེབས་པ་ཞིག་དང་། ཨ་ནི་སྐུ་ཚེ་བའི་དོན་ཕན་ཚུན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་པ་ནང་བཞིན་བྱུང་དགུང་ལོ་130་དེ་འདྲས་ཅིག་ཞུ་ཡ་ཅིག་གི་རེད་བ། བོད་ཀྱི་དོན་ལ་མྱུར་དུ་མགྱོགས་ནས་མྱུར་དུ་སེལ་ཡ། འོ་དེ་འདྲས་ཅིག་བྱུང་བ་ཤོག་ཟེར་ནས་ཐུགས་སྨོན་གྱི་སེམས་པ་ཞིག་གནང་རོགས་གནང་། བོད་ཀྱི་བོད་དོན་བསྟན་པ་ཆབ་སྲིད་གང་ཅིའི་ཐོག་ནས་བྱས་པ་ཡིན་ནའི་ཨ་ནི་ཅིག་ག་ཚོད་རེད། ཁ་ནས་ཉམས་རྒུད་ལ་སོགས་པ་མེད་པ་ཨ་ནི་བསྐྱར་གསོ། འོ་དེ་འདྲ་ཡོང་བ་ཤོག་ཞེས་ཐུགས་ཡིད་སེམས་པ་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཤིང་། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་ཤོག། འོ་ལགས་སོ། ད་ཡག་པོ་བྱུང་སོང་། ད་ངས་རྣམ་པ་ཚོ།